གོ་གི་འདུག་ཨ། གོ་གི་འདུག་ད་དེ་རིང་ངས་བཤད་རྒྱུ་བ་དེ་ད་ལྟ་རྒན་གྱིས་ངོ་སྤྲོད་གནང་ཟིན་པ་དེ་རེད། དུས་རབས་20པའི་སྟོད་ཀྱི་མདོ་ཁམས་སྟོད་ཕྱོགས་ཀྱི་ས་བབ་དང་འབྲེལ་ནས་རྒྱལ་ཕྲན་དང་ཚོ་ཁག་ཕན་ཚུན་བར་གྱི་འགལ་འབྲེལ་གྱི་གནས་བབ་ཟེར་ཡ་དེ་རེད། དེ་བཤད་ཡ་ལས་སྔོན་ལ་ལོ་རྒྱུས་ཀྱི་ཁོག་འབུབས་ཟེར་ཅིག་ཡོད་རེད་བ། ང་ཚོ་བོད་སྤྱི་གི་ལོ་རྒྱུས་དང་རྒྱལ་རབས་དང་ཕར་ཅིག་སྦྱར་ནས་བསྡུས་དོན་འདྲ་བོ་ཅིག་ཞུ་དགོས་དེ་གནད་འགག་ཅིག་ཆགས་ས་རེད་བསམ་གྱི་འདུག་དེ་ག་རེ་ཟེར་ན། མི་རིགས་གཞན་དང་རྒྱལ་ཁབ་གཞན་དག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་རང་གི་མངའ་འབངས་སུ་གཏོགས་པ་ག་འདྲས་ཅིག་གི་ལོ་རྒྱུས་ཅིག་ཤེས་པ་ཡིན་ན། རྒྱལ་རབས་དེར་ཕར་སྦྱར་ནས་ཐ་ན་སྐྱེས་ལོ་སྐྱེས་ཚེས་ཡན་ཆད། ཨ་ནི་གོང་མ་ཆན་ལུང་ཁྲི་ལོ་ག་ཚོད་ནས་ཇི་ཅིར་སྐྱེ་བ་རེད། ཁང་ཤིས་ཁྲི་ལོ་གཉིས་པ་ལ་སྐྱེ་བ་རེད་ཟེར་མི་གཅིག་གི་སྐྱེས་ལོ་སྐྱེས་ཚེས་ཡན་ཆད་རྒྱལ་རབས་ལ་ཕར་སྦྱར་ཡ་ཅིག་འདུག་བ། དེ་ངས་གནད་འགག་ཅིག་མཐོང་སོང་། དེ་ཅིག་མ་སྦྱར་བ་ཡིན་ན་ང་ཚོས་ཡལ་ག་དང་ལོ་མ་དེ་ཚོ་དེ་སྡོང་པོ་ག་གེ་གི་ཡིན། དེ་ལ་སྡོང་པོ་ཅིག་ཡོད་དང་མེད་དེ་ཧ་མི་གོ་བ་འདྲ་བ་ཅིག་འབྲེལ་མེད་དོན་གཞན་འདྲ་བ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་ས་རེད་ཟེར། དེ་ཡིན་དུས། དང་པོ་སྤྱི་ཡོངས་ནས་བོད་སྤྱི་གི་གནས་སྟངས་དེ་བསྡུས་དོན་གྱི་ཚུལ་དུ་ཏོག་ཙམ་ཅིག་ཞུ་དགོས་ས་རེད་བསམ། ད་མང་པོ་ཞུ་མི་དགོས་པ་བྱས། ང་ཚོ་བོད་ཀྱི་རྒྱལ་རབས་དེ་ལས། དབང་མཛད་སྔ་མ་10གི་དུས་རབས་ཀྱི་དེ་ནས་རྒྱལ་ཕྲན་12ཀྱི་དུས་རབས། སིལ་མ་40གི་དུས་རབས། བོད་བཙན་པོའི་དུས་རབས། བོད་སིལ་བུའི་དུས་རབས། དཔལ་ལྡན་ས་སྐྱ་པའི་དུས་རབས། དཔལ་ཕག་མོ་གྲུ་པའི་དུས་རབས། ལྡེ་ཕ་རིན་སྤུངས་པའི་དུས་རབས། སྡེ་སྲིད་གཙང་པའི་དུས་རབས། དགའ་ལྡན་ཕོ་བྲང་གི་དུས་རབས་ཟེར་ནས་དེ་མ་རྒྱལ་རབས་མུ་ཏིག་གི་ཕྲེང་བ་དར་ལ་བརྒྱུས་པ་ནང་བཞིན་མ། རྒྱ་དཀར་ནག་ལ་བཤད་པ་དང་གཅིག་མཚུངས་ཀྱི་ང་ཚོ་བོད་ལ་བཤད་ཡོད་པ་བྱས། ད་ད་ལྟ་ང་ཚོས་བཤད་རྒྱུ་བ་དེ་དགའ་ལྡན་ཕོ་བྲང་གི་དུས་རབས་ལོ་300ཙམ་ཅིག་གི་ནང་ལོགས་ཀྱི་ད་སྨད་ཀྱི་ཆ་ག་འདྲ་དེ་གི་ཆ་ཤས་ཕྱི་ལོ་1900ནས་20 30 40 ད་དེ་འདྲ་ཅིག་གི་བར་གྱི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ད་དེ་གི་ནང་ལོགས་ལ་ང་ཚོ་བོད་སྤྱི་ཡོངས་ཀྱི་གནས་བབ་འདྲ་བོ་ཅིག་མདོར་བསྡུས་ཀྱིས་ཞུ་བ་ཡིན་ན། དུས་རབས་20པ་འགོ་བཙུགས་པ་དང་མཉམ་དུ་འཕོ་འགྱུར་མང་པོ་ཅིག་གཅིག་རྗེས་གཉིས་མཐུད་དུ་བྱུང་ཤག་ཐོག་མ་ཛ་དྲག་ཆེ་ཤོས་དེ་དབྱིན་ཇི་གི་བཙན་འཛུལ་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཆེན་པོ་ཧོར་གྱི་ཡུལ་བོད་ཀྱི་རྒྱལ་རབས་ཁག་ནང་ལ་སོག་པོ་ཏ་ཁུ་ར་ཟེར་གི་འདུག་བ། འོ་དེ་ནས་བྱས་ནས་རྒྱ་ནག་བར་ལ་ཕེབས་དགོས་ཡ་དེ་འགྱུར་བ་འདྲ་བོ་གཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེ་མདོ་སྨད་ལ་བཞུགས་བཞིན་པའི་སྐབས་སུ། གྲྭ་བ་ཧྥང་ལ་སོགས་པ་རྒྱ་ནག་གི་དམག་གིས་ཁམས་ཕྱོགས་ནས་ཡར་བཙོང་ངོ་བསྲེགས་སོགས་གཏོར་བཅོམ་འཕྲོག་གསུམ་གྱི་མི་སྤྱོད་ལས་འདས་པའི་མང་པོ་ཅིག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཕེབས་པ་དང་མཉམ་དུ། ལུས་སྤྱོད་ཀྱི་དམག་དེ་ཚོ་ལྷ་ས་ལ་སླེབས་ནས་འཇིགས་སྐུལ་བྱེད་ཀྱི་ཡོད་པ་ཡིན་ཙང་ཡང་དེ་ལ་བརྟེན་ནས་རྒྱ་གར་ལ་ཕར་ཕེབས་ནས་དེ་འགྱུར་བ་འདྲ་བོ་གཅིག་རེད། རྒྱ་གར་ལ་བཞུགས་བཞིན་པའི་སྐབས་ནས་འགོ་བཙུགས་ཏེ་རྒྱ་དམར་མཐར་སྐྲོད་ཀྱི་ལས་འགུལ་དེ་སྤེལ་ནས་མཐར་བོད་ས་ནས་རྒྱ་དམར་མཐར་སྐྲོད་གཏོང་བ་གི་དེ་འགྱུར་བ་འདྲ་བོ་གཅིག་བྱས། དེ་ནས་སྐུ་ཕྲེང་13པའི་སྐབས་སུ་ད་དེང་རབས་དང་མཐུན་པའི་དམག་དཔུང་ཡར་རྒྱས་བཏང་བ་དང་གློག་ཁང་འཛུགས་ཡ་ལ་སོགས་པ་དེ་ཡར་རྒྱས་ཀྱི་སྐོར་མང་པོ་ཅིག་ཡོད་པ་དེ་ཚོ་དེ་ཞུ་མི་དགོས་པ་བྱས། དེ་ནས་ད་ར་སྟག་གི་དོན་རྐྱེན་ལ་སོགས་པ་དེ་འདྲའི་གི་དམག་མང་པོ་ཅིག་ཡོད་བསྡད་པ། ད་ང་ཚོ་ད་ལྟ་བཤད་རྒྱུ་བ་གི་དུས་ཚོད་དེ་བོད་སྤྱི་གི་གནས་སྟངས་ཀྱི་དུས་ཚོད་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་བསྡུས་དོན་ཅིག་ཞུས་ན་བསམ་སོང་། ཨོ་རེད། ད་ཁྱེད་རྣམ་པ་ལོ་རྒྱུས་སྦྱང་མཁན་ཡིན་དུས་སྐབས་དེ་དུས་ཀྱི་ལོ་རྒྱུས་འདྲ་བོ་གཟིགས་དགོས་པ་ཡིན་ན། གཞི་འཛིན་ས་ཆིངས་ཡིག་མང་པོ་ཅིག་ཡོད་རེད་བ། ཆིངས་ཡིག་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཐོག་མར་དེ་ལ་ལྷ་ས་གི་ཆིངས་ཡིག་དབྱིན་ཇི་དང་བོད་ཀྱི་བར་ཐད་ཀར་བཞག་ཡོད་པ་ཕལ་ཆེར་1904 3 4དེ་འདྲ་ཡིན་རྒྱུ་རེད། དེ་གི་རྗེས་ལ་ཨོ་ལན་བ་དུ་གི་ཆིངས་ཡིག་བོད་སོག་རང་བཙན་གྱི་ཆིངས་ཡིག་ཞེ་དྲག་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་སིམ་ལ་གི་ཆིངས་ཡིག་བོད་དང་དབྱིན་ཇི་གི་བར་ལ་བཞག་བཞག་པའི་གི་ཆིངས་ཡིག་ཁ་ཤས་ཀྱིས་བོད་རྒྱ་དབྱིན་གསུམ་ཟེར་གྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རྒྱ་གིས་ས་ཡིག་བསྒྱུར་ཡ་དེ་ཕྱིར་འཐེན་བྱས་པ་རེད་ཟེར་ལབ་ཚར་དུས་དེ་ནས་ཡང་བོད་རྒྱ་དབྱིན་གསུམ་གྱི་བར་དུ་བཞག་ཟེར་དེ། ཕྱིར་འཐེན་བརྒྱབ་ཟེར་དེ་གཉིས་ཀོ་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་དེ་གི་རྗེས་ལ་ཆབ་མདོ་གི་ཆིངས་ཡིག་རྒྱ་དང་བོད་ཀྱི་བར་ལ་བཞག་བཞག་པའི་ཆིངས་ཡིག་1918་19་དེ་འདྲ་ལ་ཡིན་རྒྱུ་རེད། དེ་གི་རྗེས་ལ་རོང་པ་ཚ་གི་ཆིངས་ཡིག་རོང་པ་ཚ་ཟེར་ཡ་དེ་ཁྱེད་རྣམ་པས་ཧ་གོ་གི་ཡོད་རྒྱུ་རེད། སྤྲེའུ་ཁམས་ས་ཆ་ཅིག་རེད། ད་དེ་ནས་སྐམ་ཐོག་གྲུ་ཁ་གི་ཆིངས་ཡིག་དང་སྤྲེལ་ཚ་ཁ་གི་ཆིངས་ཡིག་སྤྲེལ་ཚ་ཁ་ཟེར་ཡ་ནང་ཆེན་གྱི་ས་ཆ་ཅིག་རེད། སྐམ་ཐོག་གྲུ་ཁ་དེ་ད་ལྟ་འབྲི་ཆུ་གི་འགག་སྒོ་དེ་རེད་བ། ཆིངས་ཡིག་དེ་ཚོ་དེ་དུས་རབས་20པའི་འགོ་སྟོད་ཀྱི་ལོ་རྒྱུས་ཤེས་ཡ་ལ་ད་གཞི་འཛིན་ས་འདྲ་བ་དང་དེ་ཚོ་ངའི་རིན་ཐང་ཆེན་པོ་འདྲ་བ་ཅིག་རེད་བསམ་གྱི་འདུག་ད་དེ་བོད་སྤྱི་གི་ལོ་རྒྱུས་དང་གནས་བབ་ལ་ཕར་སྦྱར་བའི་གི་ཁུར་བྱེད། ད་ང་ཚོ་བཤད་རྒྱུ་བ་དེ་མདོ་ཁམས་སྟོད་ཀྱི་གནས་སྟངས་དེ་བྱས། དུས་ཚོད་ཀྱི་ཆ་ནས་དུས་རབས་20པའི་འགོ་སྟོད་དེ་རེད་དེ། ད་དེ་མ་བཤད་པའི་སྔོན་ལ་ཡང་མདོ་ཁམས་ཀྱི་སྤྱི་བཤད་འདྲ་བ་ཅིག་མེད་པ་ཡིན་ན། ཁོ་ནང་ཚན་ཆུང་ཆུང་དེ་བལྟས་ཚེ་ངེས་པ་བརྟན་པོ་འདྲ་ཅིག་ཡོང་ཡ་དེ་ཁག་པོ་རེད་བསམ་འདུག་དེ་ཡིན་དུས་ཡང་མདོ་ཁམས་སྟོད་ཀྱི་གནས་སྟངས་དེ་སྤྱི་བཤད་འདྲ་བ་ཅིག་ཡོད་ན་ཐུགས་ཕན་གསོས་ཆེ་ཡ་ཡོད་རེད་བསམ། སྤྱིར་བཏང་གི་ཁམས་ཀྱི་ས་ཆ་དེ་བོད་བཙན་པོའི་སྐབས་ལ་ཡིན་ན་སུམ་པ་གི་ཁོངས་གཏོགས་རེད་ཟེར་གི་འདུག་བོད་བཙན་པོའི་འོག་ལ་རྒྱལ་ཕྲན་བཞི་བརྩི་གི་ཡོད་རེད། སུམ་པ་དང་བལ་ཧོར་དང་མོན་རྩེ་རྒྱལ་དང་ནང་པ་སྡེ་རྒྱལ། སུམ་པ་ལྕགས་རྒྱལ། བལ་པོ་ལག་ལེན་རྒྱལ་ཟེར་དུས་དེ་བཞི་དེ་ནང་ལོགས་ནས་སུམ་པ་གི་ཁོངས་གཏོགས་བྱས། དེ་ནས་དཔའ་སྡེ་གསུམ་བཤད་ཡོང་དུས་བར་གྱི་དཔའ་སྡེ་བྱས་ནས་ད་ཁོ་རང་གི་ལས་འགན་འདྲ་བ་དེ་འཇང་གི་དམག་བོད་ལ་ཡར་ཡོང་ཡ་དེ་བཀག་འགོག་བྱེད་ཡ་དེ་རེད་ཟེར། འཇང་ཟེར་ཡ་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཡུན་ནན་ནས་མར་བརྩིས་པའི་གི་ལའོ་སི་དང་ཀམ་པོ་ཌི་ཡ་དང་ཝེ་ཏི་ནམ་དང་ཐའི་ལེན་དང་ད་འབར་མ་གི་ནུབ་ཕྱོགས་དེ་ཚོ་འཁེལ་ཡོད་ཀྱི་རེད། དེ་ནས་བོད་སིལ་བུ་འཐོར་དུས་སིལ་བུ་འཐོར་བ་རང་རེད། བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་གནས་སྟངས་དེ་ཧ་ལམ་འདྲ་བོ་འདྲ་བོ་རེད། ད་དེ་ནས་ས་སྐྱའི་སྐབས་སུ་བོད་ཆོལ་ཁ་གསུམ་ལ་ཕྱེ་ནས་དཔོན་ཆེན་གསུམ་བསྐོས་རེད་ཟེར་བའི་ནང་ལོགས་ཀྱི་ད་མདོ་སྟོད་ཟེར་དེ་ཆགས་ཡོང་གི་འདུག་དཔོན་ཆེན་གསུམ་བསྐོས་ནས་མདོ་སྟོད་ཀྱི་དཔོན་ཆེན་དེ་གོ་འཇོ་ཡིན་ཟེར་ཡོད་རེད། ད་དེ་གི་འོག་ལ་ཁྲི་དཔོན་དང་སྟོང་དཔོན་དང་བརྒྱ་དཔོན་ཟེར་མང་པོ་ཅིག་བསྐོས་ཤག་ཡིན་ན་ཡང་མདོ་སྟོད་ཀྱི་དཔོན་ཆེན་དེ་གི་དབུས་གཙང་གི་དཔོན་ཆེན་ད་ས་སྐྱ་གི་དཔོན་ཆེན་དེ་ཚོ་ཆགས་ཡོད་རེད། དེ་ནང་བཞིན་གྱི་ཆེ་སྲིད་དབང་ག་འདྲས་སེ་སྐྱོང་ཡོད་མེད་ཀྱི་ལོ་རྒྱུས་དཔང་རྟགས་གསལ་པོ་དང་གྲ་འགྲིག་པོ་དེ་འདྲའི་སྐད་ཕལ་ཆེར་རག་ཡ་མེད་པའི་བཟོ་འདྲ་རེད། དང་པོ་ཁྲི་དཔོན་དང་སྟོང་དཔོན་མང་པོ་ཅིག་བསྐོས་གང་འཚམ་ནས་ད་སོ་སོའི་སོ་སོ་འདྲ་བ་ཅིག་ཅིག་བསྡད་ནས་ཧ་ལམ་ལོ་300་400་ཅིག་དཔེར་ན་དགའ་ལྡན་ཕོ་བྲང་གི་དུས་ཡུན་དེ་གི་བར་དུ་ལ་ཨ་ནི་ཁམས་ཁུལ་དེ་འགྱུར་བ་ཟེར་མཁན་ཕྱིན་ཡོད་མ་རེད། དབུས་གཙང་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ས་སྐྱ་ཕག་གྲུའི་མགོ་རྟིང་ལོག་ཕག་གྲུ་རིན་སྤུངས་ཀྱི་ལོ། རིན་སྤུངས་གཙང་པའི་ལོ། དེ་ནས་དགའ་ལྡན་ཕོ་བྲང་གི་ལོ་ནས་འཕོ་འགྱུར་ཞེ་པོ་ཕྱིན་ཡོད་རེད་བ། ཁམས་ཀྱི་ཕྱོགས་ལ་ས་སྐྱ་ནས་བཟུང་སྟེ་དགའ་ལྡན་ཕོ་བྲང་གི་བར་དུ་ལ་འགྱུར་བ་ཟེར་མཁན་ཐེབས་ཡོད་མ་རེད། ཕག་གྲུ་གི་ས་སྐྱ་མགོ་རྟིང་ལོག་ན་ཡང་འགྱུར་བ་ཟེར་མཁན་ཐེབས་ཡོད་མ་རེད། གཙང་པ་གི་རིན་སྤུངས་ལོག་ན་ཡང་འགྱུར་བ་ཟེར་མཁན་ཐེབས་ཡོད་མ་རེད། འོ་དེ་འདྲའི་བྱས་ནས་བསྡད་བཞག་པ་ཅིག་རེད། ད་དེ་ནས་ཁམས་ཀྱི་གནས་སྟངས་དང་ལོ་རྒྱུས་ལྷག་པར་དུས་རབས་20པ་དང་དགའ་ལྡན་ཕོ་བྲང་པའི་བར་གྱི་དེ་བཤད་དགོས་པ་ཡིན་ན། ནི་ཁམས་ལ་འཕོ་འགྱུར་ཆེ་ཤོས་ཅིག་གི་གཉིས་ཏུས་ཏུས་ཀ་བྱུང་ཡོད། ད་དེ་གནས་སྟངས་དེ་ཅིག་མ་ཤེས་ན་ཁམས་ཁུལ་སྤྱི་ཡོངས་ཀྱི་གནས་སྟངས་ལྷག་པར་དུ་རྒྱལ་ཕྲན་ཚོ་བ་ཟེར་དེ་ཚོ་གི་དབྱེ་བ་འདྲ་བོ་དེ་ཤེས་ཡ་དེ་ཏོག་ཙམ་ཁག་པོ་ཆགས་ས་རེད་བསམ་འདུག་དེ་ག་རེ་ཟེར་ན་ད་དུས་རབས་17པ་ཕྱི་ལོ་1600ཡས་མས་ལ་ད་ཁམས་ཀྱི་ཕྱོགས་ལ་འཕོ་འགྱུར་ཆེན་པོ་གཉིས་ཏུས་ཏུས་ཀ་བྱུང་འདུག་དེ་ཡང་སྐབས་དེ་དུས་བོད་སྤྱི་ཡོངས་ཀྱི་གནས་སྟངས་དེ་ཆ་མཚོན་པ་ཡིན་ན་དུམ་བུ་འདྲ་བོ་བཞི་རེད། ངས་དེ་ལ་བཙན་བདག་བཞི་ཟེར་ནས་མཚམས་མཚམས་བེད་སྤྱོད་བཏང་གི་ཡོད། རྒྱ་གི་ད་ལྟ་ག་རེ་ཟེར་གི་རེད། དུས་རབས་དེར་ག་རེ་ཟེར། ཀྲིན་གོའི་དུས་རབས་དུ་བ་ལས་རྒྱལ་ཕྲན་བཙན་བདག་བདུན་ཟེར་དེ་འདྲ་ཡོད་རེད་བ། དེ་བཟོ་འདྲ་བ། བོད་ལ་སྐབས་དེ་དུས་བཙན་བདག་བཞི་རེད་ཟེར། མདོ་སྨད་ཀྱི་ཕྱོགས་ལ་ཕྱོགས་བསྡུས་ཀྱི་དབང་བསྒྱུར་ཡོད་རེད། དེ་དུམ་བུ་འདྲ་བ་གཅིག་རེད། དེ་ནས་ཁམས་ཀྱི་ཕྱོགས་དེ་ལ་བེ་རི་རྒྱལ་པོ་གི་དབང་བསྒྱུར་ཡོད་རེད། དེ་དུམ་བུ་འདྲ་བ་གཅིག་བྱས། དབུས་གཙང་གཉིས་དེ་ལ་གཙང་པ་རྒྱལ་པོ་གི་དབང་བསྒྱུར་ཡོད་རེད། སྟོད་མངའ་རིས་ཀྱི་ཕྱོགས་དེ་ལ་དྭགས་རྒྱལ་པོ་གི་དབང་བསྒྱུར་བསྡད་ཀྱི་ཡོད་རེད། གཙང་གི་ངམ་རིང་ཡན་ཆད་དེ་ལ་དྭགས་རྒྱལ་པོ་གི་དབང་བསྒྱུར་གྱི་ཡོད་ཟེར་གྱི་ཡོད་རེད། དེ་བྱེད་དུས་བོད་ཀྱི་ས་ཆ་དེ་སྐབས་དེ་དུས་དུམ་བུ་འདྲ་བོ་ཅིག་བཞི་ཆགས་པ་རེད། ད་དེ་ས་སྐྱ་གི་སྲིད་དབང་བྱུང་ནས་བཟུང་སྟེ་ཕྱི་ལོ་1600་གཡས་གཡོན་གྱི་བར་དུ་བརྩིས་པ་ཡིན་ན། 1200་ནས་300 400 500 600་བྱས་ཏེ་ལོ་400་ཡས་མས་ཀྱི་ཆགས་ཀྱི་འདུག་བ། ད་དེ་གི་དུས་ཡུན་དེ་གི་ནང་ལོགས་ལ་ད་ཁམས་ཕྱོགས་ལ་འཕོ་འགྱུར་ཆེ་གཅིག་དེ་རེད། བེ་རི་རྒྱལ་པོ་གིས་ཁམས་ཕྱོགས་དབང་དུ་བསྒྱུར་ཡ་དེ། ད་དེ་ལས་འགྱུར་བ་གཉིས་པ་དེ་གར་བྱུང་བ་རེད་ཟེར་ན། ད་དེ་ཚོ་ཚང་མ་རིམ་པས་མགོ་རྟིང་ལོག་ཡ་བ་དེ་གཅིག་རེད། ཐོག་མ་དེ་མདོ་སྨད་ཀྱི་ཕྱོགས་ལ་ཕྱོགས་མཐུན་དེ་སྲིད་དབང་དེ་མགོ་མཇུག་ལོག་རེད་བ། 1630་སོགས་ཡ་བཟོ་ནང་ལོགས་ལ། ད་དེ་མདོ་སྨད་ཀྱི་ཕྱོགས་ལ་བོད་སིལ་བུའི་རྗེས་ལ་འཕོ་འགྱུར་ཆེ་ཤོས་དེ་རེད་བསམ་འདུག་སྤྱིར་བཏང་གི་བོད་སིལ་བུའི་སྐབས་ལ་ཙོང་ཁ་རྒྱལ་པོ་བྱུང་ཡོད་རེད་དེ། ཙོང་ཁ་རྒྱལ་པོ་དེ་ག་འདྲས་སེ་ཉམས་རྒུད་ཆེ་བ་དང་དེ་འདྲས་ཀྱི་ང་ཚོ་གསལ་པོ་ཅིག་གི་རག་གི་མི་འདུག་དེ་ཉམས་རྒུད་ཆེ་བ་ཡིན་ན་ཡང་དེ་འདི་གི་རྩ་གཏོར་བཏང་ནས་དེ་གི་ཚབ་མཚོན་གྱི་རང་བཞིན་ལྡན་པའི་གཞུང་འདི་བྱུང་རེད་ཟེར་དེ་འདྲས་ཀྱི་ཕལ་ཆེར་ཡོད་མ་རེད། དེ་ཡིན་དུས་ཕྱོགས་བསྡུས་ཀྱི་སྲིད་དབང་དེ་ཧ་ཅང་གི་དྲག་པོ་དང་ཚགས་ཚུད་པོ་ཡིན་པ་དེ་མགོ་མཇུག་ལོག་ནས་དེ་གི་ཚབ་མཚོན་གྱི་སྲིད་དབང་གསར་པ་ཅིག་སླེབས་ཡོང་ཡ་དེ། ད་རྒྱལ་ཁབ་ཅིག་དང་ཡུལ་གྲུ་ཅིག་གི་ནང་ལོགས་ལ་འཕོ་འགྱུར་ཆེ་ཤོས་དེ་དེ་བརྩི་དགོས་རེད་བ། གཞུང་གཅིག་མགོ་རྟིང་ལོག་གཅིག་གི་སྲིད་དབང་བཟུང་ཡོང་ཡ་དེ་ད་རྒྱལ་ཁབ་དེའི་ནང་ལོགས་ཀྱི་འཕོ་འགྱུར་ཆེ་ཤོས་དེ་རེད་བསམ་འདུག་ད་དེའི་སྐོར་མང་པོ་ཞུ་མི་དགོས་པ་བྱས། ད་དེ་ནས་ལོ་གཉིས་གསུམ་གྱི་རྗེས་ལ་དེ་གི་འཕོ་འགྱུར་དེ་ཁམས་ལ་སླེབས་པ་རེད་བ། བེ་རི་རྒྱལ་པོ་དེ་མགོ་རྟིང་ལོག་ནས་ཨ་ནི་བེ་རི་རྒྱལ་པོའི་ས་སྡེ་མི་གསུམ་དེ་ས་བགོས་སྡེ་བགོས་བརྒྱབ་ནས་ཁམས་ཀྱི་རྒྱལ་ཕྲན་དཔོན་ཁག་ཚོ་ཁག་ད་ད་ནི་ང་ཚོ་བཤད་རྒྱུ་བ་དེ་ཚོ་ལ་སྤྲད་ཡོང་བ་རེད། ད་དེ་བཤད་རྒྱུ་ཨ་མ་དེ་རེད། ད་དེ་ནས་ས་བཅད་མ་གཏོང་བ་ཚོ་ཡར་སོང་བ་ཡིན་ན་དེ་ནས་ལོ་གཉིས་གསུམ་གཅིག་གི་རྗེས་ལ་གཙང་པ་མགོ་རྟིང་ལོག་ནས། དེ་གི་ཚབ་མཚོན་གྱི་རང་བཞིན་ལྡན་པའི་གཞུང་དགའ་ལྡན་ཕོ་བྲང་དེ་དབུ་བརྙེས་པ་རེད་བ། དེ་དབུས་གཙང་ཁུལ་གྱི་འགྱུར་བ་ཆེན་པོ་གཅིག་རེད། སྟོད་མངའ་རིས་སྐོར་གསུམ་གྱི་འགྱུར་བ་དེ་དགའ་ལྡན་ཕོ་བྲང་དབུ་བརྙེས་པའི་རྗེས་ཀྱི་ད་ལོ་40་ཙམ་ཞིག་གི་རྗེས་ལ་རེད། གཅིག་མགོ་རྟིང་ལོག་ནས་གཅིག་བྱུང་བ་གང་མ་རེད་དེ་ལ་དྭགས་རྒྱལ་པོ་མཐར་སྐྲོད་བཏང་ནས། དེ་རེད། དེ་མཐར་སྐྲོད་བཏང་མཁན་དེ་གཙོ་བོ་དེ་ད་བོད་དམག་བྱེད་དུས་དེ་ཁ་ལ་ཇུན་གར་རེད། ད་མགོ་རྟིང་སྔ་མ་གསུམ་དེ་ཕྱོགས་མཐུན་དང་བེ་རི་དང་གཙང་པ་མགོ་རྟིང་ལོག་མཁན་གཙོ་བོ་དེ་གུ་ཤྲི་རེད་བ། ཨོ་རོད་ཚོ་བཞི་གི་ནང་ལོགས་ནས། འོ་དེ་གི་གནས་སྟངས་དེ་གཅིག་རེད། ད་ད་ལྟ་ང་ཚོ་ཁམས་ཁུལ་གྱི་ལོ་རྒྱུས་ག་འདྲས་ཅིག་བཤད་པ་ཡིན་ན་ཡང་། བེ་རི་རྒྱལ་པོ་མགོ་རྟིང་ལོག་ས་ནས་ཚུར་མ་བཤད་ན་ཨ་ནི་ཕལ་ཆེར་བཤད་ཡོང་ཡ་སྐད་ཡོད་མ་རེད། ད་ལྟ་ང་ཚོ་ཁམས་ཕྱོགས་ཀྱི་སྡེ་བ་རྒྱལ་ཕྲན་དཔོན་ཁག་ཟེར་བསྡད་ཡ་ཅིག་ལོ་རྒྱུས་འདྲ་བོ་གི་བག་ཆགས་ཀྱི་སེམས་ནང་ཡོད་བསྡད་པ་དེ་ཡར་ཅིག་སོང་བ་ཡིན་ན་བོད་བཙན་པོའི་སྐབས་ལ་ཅི་ཅིག་ཅིག་ཟེར་ཡ་ཅིག་ཡོད་རྒྱུ་རེད། དེ་ནས་ད་ལྟའི་ཆ་ལ་ང་ཚོ་ཁམས་ཁུལ་གྱི་ས་མཚམས་ཆུ་མཚམས་ཕར་ཚུར་གཅིག་བཤད་བསྡད་དེ་ཚོ་ཚང་མ་དེ་གི་གཞི་འཛིན་ས་འདྲ་བོ་དེ། བེ་རི་རྒྱལ་པོ་མགོ་རྟིང་ལོག་ནས་ས་བགོས་སྡེ་བགོས་བརྒྱབ་ནས་སྤྲད་བཞག་པ་འོ་དེ་རེད་དེ་ཡོད་རེད། ད་དེ་ལས་ལྷག་པའི་དེ་གི་བར་རོ་དེ་ལ་ང་ཚོ་ཞེ་དྲག་གི་ཚོར་སྣང་སྐྱེ་ཡོད་མ་རེད། ཕག་གྲུ་དང་རིན་སྤུངས་དང་འདི་ཚོའི་སྐབས་ཀྱི་ཆོས་ག་རེ་ཁུངས་ཐུབ་རེད་མ་རེད་དེ་ཞེ་དྲག་ང་ཚོ་གཞི་འཛིན་ས་སྐྱེ་རག་གི་ཡོད་མ་རེད། དེ་ཡིན་དུས། ང་ཚོ་ཁམས་ཁུལ་གྱི་ལོ་རྒྱུས་དང་ལྷག་པར་ས་ཁྱོན་དང་འབྲེལ་ནས་བཤད་ཡོང་དུས་འདི་གི་འཕོ་འགྱུར་དེ་གལ་ཆེན་པོ་ཞེ་པོ་ཅིག་དང་པོ་བེ་རི་གི་དབང་བསྒྱུར་བ། དེ་ནས་བེ་རི་གཏོར་ནས་ས་བགོས་སྡེ་བགོས་བརྒྱབ་དེ་ཆགས་བསྡད་ཀྱི་འདུག་ད་དེ་རྡོ་སི་ཆགས་ཀྱི་ཡོད་རེད། བེ་རི་རྒྱལ་པོ་གཏོར་ཡ་དེ་གུ་ཤྲི་གི་དམག་གིས་གཏོར་བ་རེད། ཕྱི་ནས་ནང་ནས་བེ་རི་གི་དབང་བསྒྱུར་བསྡད་པའི་གི་ཁམས་ཁུལ་གྱི་སྐབས་དེ་དུས། ད་ལྟའི་ཚེ་མིང་འདྲ་ཡོད་མཁན་འོག་ལ་སྡེ་འདྲ་ཡོད་མཁན་ངའི་གོང་དུ་ཁྲི་དཔོན་དང་སྟོང་དཔོན་མང་པོ་ཅིག་ཡོད་རེད་ཟེར་ཡིན་པ། མདོ་སྟོད་ཀྱི་དཔོན་ཆེན་ཟེར་དེ་དུས་སྐབས་དེ་དུས་མེད་པ་འདྲ་བོ་ཅིག་ཆགས་ཚར་རེད་དེ། སྐབས་དེ་དུས་ཀྱི་སྟོང་དཔོན་ཟེར་ཡ་དང་ཁྲི་དཔོན་ཟེར་བ་དང་ཨ་ནི་དེ་མ་ཡིན་པའི་ཡང་ཕོ་རྒོད་པོ་ཚ་ཡོང་མཁན་ལུང་པ་ཤ་རེ་ཤོ་རེ་ནས་བསྡད་བཞག་མཁན། གཙོ་བོ་བླ་མ་དེ་ཚོ་བླ་བྲང་དང་ཤུགས་རྐྱེན་ཡོད་མཁན་དེ་ཚོ་གིས་གུ་ཤྲི་ལ་རོགས་པ་བྱས་ནས་བེ་རི་དེ་རྩ་གཏོར་བཏང་ཡོང་དུས། ད་དེ་གི་དཔའ་དར་ལ་སུ་བྱས་རྗེས་ཆེ་བ་ཡིན་ན་དེ་ལ་ས་ཆ་ཆེ་བ་སྤྲད་ཡོད་རེད། གུ་ཤྲི་ཁང་ཁུག་གི་ས་ཆ་དེ། བྱས་རྗེས་ལ་དཔག་པའི་ས་ཆ་སྤྲད་ཡོང་དུས། གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་རྗེས་སུ་གུ་ཤྲི་གིས་གང་སྤྲད་བཞག་པ་དེ་དེ་ག་རང་ཡིན་ད་ཟེར་ནས། རྒྱབ་སྣོན་གྱི་བཀའ་བསྟན་དང་རྩ་ཚིག་དང་ཤེལ་བམ་ཟེར་དེ་འདྲའི་རིམ་པས་མུ་མཐུད་སྤྲད་ནས། མི་ལོ་359། དམངས་གཙོ་14་ཟེར་གི་འདུག་བ། ད་དེ་གི་བར་དུ་ལ་རྩ་བའི་གི་གུ་ཤྲི་གི་ས་བགོས་སྡེ་བགོས་ཀྱི་སྤྲད་བཞག་པ་དེ་གི་ཐོག་ལ་གནས་བསྡད་པ་ཡིན་དུས། ད་ལྟ་ང་ཚོས་ཁང་ཁུག་གི་ས་ཁྱོན་དེ་གི་བཤད། བདག་དབང་དེ་གི་བཤད་ཡོང་དུས། ཚོ་བ་ཕན་ཚུན་བཤད་ཡོང་དུས་ད་བག་ཆགས་འདྲ་བོ་ཅིག་ཡོད་བསྡད་དེ་རེད། འོ་དེ་རྒྱབ་ལྗོངས་འདྲ་བོ་དེ་ཤེས་དགོས་ཡ་དེ་གནད་འགག་ཆགས་ཡོད་རྒྱུ་རེད་བསམ་འདུག་ད་དེ་ནས་ང་ཚོས་མདོ་ཁམས་སྟོད་སྤྱི་ཡོངས་ཀྱི་འགའ་འགྲེལ་བཤད་ཡ་དེ་རྒྱ་ཆེ་ཐང་འདྲ་ཅིག་ཁྱོན་ངས་ཕལ་ཆེར་དེ་ཡོང་ས་མ་རེད། དེ་ཡིན་དུས་རྒོད་ཚང་རུ་བཞི་ཟེར་གྱི་ཡོད་རེད། དེ་གི་བཞི་དེ་གི་འགའ་འགྲེལ་འདྲ་བོ་ཅིག་ཅིག་བཤད་རྒྱུ་བ་ཡིན་ན། ཨ་ནི་དེ་གི་ཁང་ཁུག་གི་བརྒྱ་ཆ་ནས་གང་གང་འཚམ་ཅིག་ལོན་འགྲོ་གི་ཡོད་རེད། དེ་ཐུགས་ཕན་གསོས་ཆེ་ཡོད་རེད་བསམ་གི་འདུག་ང་ཚོ་ལ་མཐོན་པོ་ཅིག་རྒྱབ་དགོས་བྱུང་ན་རྦད་དེ་ཆབ་གཙང་འདྲ་བོ་ཅིག་ཕོག་གི་མེད་ཡིན་ན། ཕྱེད་ཀ་དུ་བ་ཅིག་ལུས་རོགས་བྱས་ཡིན་ན། དང་པོ་ལ་གཤམ་ནས་ཡང་ཡོང་བསྡད་པ་ལས་ཏོག་ཙམ་གོ་ཆེ་བ་ཡོད་རེད་བ། རྒོད་ཚང་རུ་བཞི་གཅིག་ཤེས་ན་ཡང་གཞན་པ་དེ་ཚོ་དེ་ཤེས་ཡ་ཏོག་ཙམ་མགྱོགས་བཏང་རེད། ད་རྒོད་ཚང་རུ་བཞི་དེ་ཡང་ཆ་ཚང་ཤེས་ཐུབ་ཡ་ཅིག་ད་མ་རེད། རྒོད་ཚང་རུ་བཞི་ཟེར་དེ་ཐ་སྙད་དེ་སུས་བཟོས་ཡོད་མེད་དང་ག་དུས་འདྲ་བོ་ཅིག་དར་ཡོད་མེད་དེ་ངས་ཞིབ་འཇུག་གི་བྱེད་ལོང་མ་བྱུང་། ལོ་རྒྱུས་མཁས་པ་ཨ་མྱེས་རྨ་ཆེན་གྱི་བཀྲ་ཤིས་ལགས་ཀྱིས་དེ་ཐ་སྙད་དེ་ཡང་ཡང་བེད་སྤྱོད་བཏང་འདུག་ཁམས་ཀྱི་རྒོད་ཚང་རུ་བཞི་ཟེར། རྡོ་ལྟ་ཡོང་དུས་དེ་ཐ་སྙད་དེ་ཡག་པོ་ཅིག་རེད་ཤག་ང་ཚོ་ཁམས་ཀྱི་ཕྱོགས་ཀྱི་ཁྱེད་ཀྱིས་བརྗོད་ཀྱི་ནང་ཡོད་པ་ནང་བཞིན་རྒྱལ་ཕྲན་སྡེ་པ་ཚོ་ཁག་ཟེར་ཡོང་དུས་དེ་ཚོ་གི་གནས་སྟངས་དེ་ལས་ཆེ་ཐང་ནས་ཤེས་པ་ཡིན་ན་རིགས་འདྲ་བོ་ཅིག་གི་གསུམ་ཙམ་ཅིག་འདུག་བ། རྒྱལ་རྒྱུད་དང་གདུང་རྒྱུད་ཀྱི་མར་དབང་བསྒྱུར་བསྡད་མཁན་གྱི་ཡུལ་ལུང་པ་ཚོ་བ་འདྲ་བོ་གཅིག་གི་དཔེ་འདྲ་ཆ་བཞག་པ་ཡིན་ན་སྡེ་དགེ་དང་ནང་ཆེན་དང་ལྷ་ཐོ་ལ་སོགས་པ་གདུང་རྒྱུད་ཀྱི་དབང་བསྒྱུར་བསྡད་ཀྱི་ཡུལ་གྲུ་ཚོ་གཅིག་གི། དེ་ནས་ཁ་ཤས་ཀྱིས་ཐད་ཀར་བོད་གཞུང་གིས་མར་བཏང་ནས་ལོ་གསུམ་བཞི་གི་དུས་ཚོད་ཡོད་པའི་ཐོག་ནས་སྡེ་པ་ཟེར་ཡ་དང་། ཐེ་ཇི་ཟེར་ཡ་དང་། ཞལ་ངོ་ཟེར་ཡ་དང་། གཞིས་སྡོད་ཟེར་ཡ་དང་། བླ་གཉེར་ཟེར་བའི་ད་ཡུལ་ལུང་པ་གི་ཆེ་ཆུང་ལ་དཔག་པའི་མིང་འདྲ་མི་འདྲ་བཏགས་ནས་རྫོང་དཔོན་དང་། དེ་འདྲའི་གི་ཐོག་ནས་ལོ་གསུམ་བཞི་གི་རྗེས་ལན་བྱས་ནས་འཛིན་སྐྱོང་བྱས་བསྡད་མཁན་གྱི་ཡང་ཡུལ་གྲུ་འདྲ་ཚོ་བ་འདྲ་སྐོར་གཅིག་བྱས། ད་དེ་ལས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་རྒོད་ཚང་རུ་བཞི་ཟེར་དེ་རེད། དགོན་བདག་བླ་མ་གཅིག་གིས་ནི་ལུང་པ་ཆེན་པོ་རེ་དབང་བསྒྱུར་ནས་བསྡད་བཞག་ཡ་གི་ཡང་སྐོར་ཚོ་ནས་གཅིག་བྱས་དུས་ཁམས་ཀྱི་ས་སྐོར་དེ་ལ་གནས་སྟངས་མ་འདྲ་བ་གསུམ་འདུག་བ། འཛིན་སྐྱོང་བྱེད་སྟངས་དང་ཅིག་དཔོན་པོ་ཡོང་སྟངས་དང་། ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་དེ་ལ་བྱས་ཙང་དེ་ཡིན་དུས། དགོན་བདག་བླ་མ་གཅིག་དང་བླ་བྲང་གཅིག་གི་ལུང་པ་ཆེན་པོ་གཅིག་འཛིན་སྐྱོང་བྱེད་བསྡད་མཁན་གྱི་ད་སྤྱི་བཏང་གི་ཆ་ངེས་ཆུང་ངུ་ཡོད་རྒྱུ་རེད་དེ། གཙོ་བོ་ཆེ་འདྲ་བོ་གཅིག་གི་བཞི་ཡར་བདམས་ནས་དེ་ལ་ཁམས་ཀྱི་རྒོད་ཚང་རུ་བཞི་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་འདུག་ད་རྒོད་ཚང་རུ་བཞི་དེ་སུ་རེད་ཟེར་ན། ར་བོ་ཆེ། ཆབ་མདོ། བྲག་གཡབ། དཔའ་ཤོད། ཡུལ་གྱི་དབང་དུ་བྱས་པ་ཡིན་ན་དེ་རེད། ད་ཡུལ་ལུང་པ་དེ་བཞི་གི་དཔོན་པོ་ཟེར་ན་རེད། བདག་པོ་དེ་དགོན་བདག་བླ་བྲང་གཅིག་གིས་འཛིན་སྐྱོང་བྱེད་ཀྱི་ཡོད་པ་ཡིན་ཙང་རྒོད་ཚང་རུ་བཞི་ཟེར། དེ་ཐ་སྙད་དེ་ཡག་པོ་ཅིག་འདུག་བསམས་སོང་། ད་རྒོད་ཚང་རུ་བཞི་གི་འགལ་འབྲེལ་འདི་བཤད་ཡོང་དུས། ད་དེ་ཡང་དུས་རབས་20པའི་འགོ་སྟོད་ལ་ཡིན་པ་ཡིན་ན་འགལ་འབྲེལ་ཟེར་མང་པོ་བཤད་ཡོང་གི་ཡོད་མ་རེད། སྤྱིར་བཏང་གི་ཁམས་ཁུལ་གྱི་རྒྱལ་ཕྲན་སྡེ་བ་ཚོ་ཁག་དེ་ཚོ་གི་འབྲེལ་བ་འདྲ་བོ་དང་འགལ་བ་འདྲ་བོ་དེ། གཙོ་བོ་དེ་འབྲེལ་བ་གི་ཐོག་ནས་བཤད་པ་ཡིན་ན་དེ་ནི་འགལ་བ་དེ་ཁོ་ཡོད་དམ་མེད་དེ་ཤོད་གོ་ཐུབ་ཡ་ཅིག་རེད་ཤག་བསམ་འདུག་འབྲེལ་བ་དེ་གཞི་འཛིན་ས་ཟེར་ན་མི་འདུག་ཁོ་འབྲེལ་བའི་སྒོ་འདྲ་བོ་དང་ལམ་འདྲ་བོ་དེ་ཁ་ཤས་ཅིག་འདུག་གཙོ་བོ་དེ་ས་མཚམས་ཀྱི་འབྲེལ་བ་དེ་རེད་ཤག་བསམ་འདུག་དེ་ནས་ཕར་ཚུར་གཉེན་ཚན་གྱི་འབྲེལ་བ་ཅིག་འདུག་མནའ་མ་མག་པ་ཡར་མར་བཏང་། བོད་ལ་ཟེར་ན་མི་འདུག་ང་ཚོ་ཕ་ཡུལ་ནས་བར་གཞིས་དང་སྟོད་གཞིས་དེ་འདྲའི་སྐབས་སུ་ཡོད་རེད། མཐོན་པོ་ལ་རི་རྒྱལ་བཙན་མཐུད། རིང་པོ་ལ་ཆུ་སྣ་གཞུང་མཐུད། འཇམ་པོ་ལ་དར་དཀར་གཞུང་མཐུད་ཟེར་ནས་དེ། མི་ཚང་ཆེ་བ་ཆེ་བ་དེ་གི་ཆང་ས་བརྒྱབ། མནའ་མ་མག་པ་ཡར་བཏང་རེས་ཀྱི་རྒྱལ་ཕྲན་ཕན་ཚུན། དེ་འབྲེལ་བ་གཅིག་རེད། གཉེན་ཚན་གྱི་འབྲེལ་བ་རེད། དེ་ནས་ས་མཚམས་ཀྱི་འབྲེལ་བ་དེ་བཟང་ཕྱོགས་ནས་ལྟ་དུས་ཁོ་གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་ཡ་དང་ཐག་ཉེ་བོ་གི་ཐག་ཉེ་འབྲེལ་མཚམས་ཀྱི་སྐད་ཡིག་ཡན་ཆད་ཐ་སྙད་ཡན་ཆད་ལ་ཤུགས་རྐྱེན་ཐེབས་བསྡད་པའི་ས་མཚམས་འབྲེལ་དེ་ཡོད་ན་འབྲེལ་བ་བཟང་པོ་ཅིག་རེད། ཡང་ངན་ཕྱོགས་ནས་འགལ་བའི་ཆ་ནས་བཤད་པ་ཡིན་ན་ས་མཚམས་དེ་འབྲེལ་དེ་ཡོད་ན་ཡང་དགྲ་དང་ས་རྩོད་ཆུ་རྩོད། དེ་ནས་རྩྭ་ས་རྩོད་ལེན་གྱི་མི་གསོད་ཁྲག་སྦྱོར་གྱི་གྱོད་ཁ་མཆུ་དེ་དང་ཁམས་ཁུལ་ནས་མང་ཤོས་ཀྱི་རེད་བ། ས་མཚམས་དང་འབྲེལ་བའི། ད་དེ་ནས་ཆོས་ལུགས་ཀྱི་ཐོག་ནས་འབྲེལ་བ་ཆེ་ཆུང་ཅིག་ཡོང་བསྡད་ཀྱི་འདུག་ཆོས་ལུགས་གཅིག་པ་ཡིན་ན་སེམས་ཐག་ཉེ་བ་ཡོད་པ། ཆོས་ལུགས་གཞན་པ་ཡིན་ན་ཁོ་དེ་འདྲའི་གཅིག་གི་ཡང་དེ་མ་ཡིན་པའི་ཟེར་ན་མི་འདུག་ད་ཆོས་ལུགས་ཡིན་ན་ཡང་ཁོ་ཡང་ཁ་ཤས་བླ་སློབ་འདྲ་བོ་དང་རྦད་དེ་དེ་འདྲ་ཡོད་བསྡད་པ། ད་ཁ་ཤས་བལྟས་ཚེ་ཚོ་བ་རྩ་བའི་སོ་སོར་འབྲེལ་བ་ཡིན་ན་ཡང་གོང་འོག་གི་རིམ་པ་འདྲ་བོ་བལྟས་ཚེ་ཡོད་བསྡད་པ། ད་དེ་འདྲའི་གི་འབྲེལ་བ་ཡོང་ས་གི་སྒོ་འདྲ་བོ་དེ་ཁ་ཤས་ཅིག་འདུག་བ། ད་ད་ལྟ་རྒོད་ཚང་རུ་བཞི་གི་འབྲེལ་བ་དེ་མ་བཤད་སྔོན་ལ་ད་རྒོད་ཚང་རུ་བཞི་གི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་དེ་ཆ་ཚང་ནི་ངས་ཤེས་ཀྱི་མ་རེད། ཤོད་ཤེས་ཀྱི་མ་རེད་དེ། རོབ་ཙམ་ངོ་སྤྲོད་ཞུ་བ་ཡིན་ན། ཡང་དེ་ཡང་ཁྱེད་རྣམ་པའི་ཤེས་བྱ་ཅིག་ཆགས་ཀྱི་རེད་བསམ་འདུག་ད་དང་པོ་རོབ་ཙམ་ནས་མར་འགོ་བཙུགས་པ་ཡིན་ན་རྒོད་ཚང་རུ་བཞི་གི་ནང་ལོགས་ནས་ལོ་རྒྱུས་རིང་ཤོས་དེ་རོབ་ཙམ་ཆགས་ཡོད་རྒྱུ་རེད། དུས་རབས་13པ་ཙམ་ནས་ཕྱག་བཏབ་བཞག་པའི་དགོན་པ་སྟག་ལུང་མར་ཐང་ཟེར། སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་ནས་དུས་རབས་14 15 16དེ་ཚོའི་ནང་ལོགས་ལ་ན་ཧ་ཅང་གི་དར་ཚན་ཆེན་པོ། ཁྱབ་ཆེན་པོ། ཤུགས་རྐྱེན་ཆེན་པོ། འོ་དེ་འདྲའི་གི་རོབ་ཙམ་ཟེར་དེ་རེད། ཐོག་མའི་ཆ་ལ་རོབ་ཙམ་གི་ཆོས་སྲིད་གཉིས་དེ་གདུང་རྒྱུད་ཀྱི་དབང་བསྒྱུར་གྱི་ཡོད་རེད་བ། སྟག་ལུང་ག་ཟི་གདུང་ཟེར་དེ་ཁོ་རང་གདུང་རྒྱུད་ཀྱི་དབང་བསྒྱུར་གྱི་ཡོད་རེད། ད་བར་ལམ་ཅིག་ལ་གདུང་རྒྱུད་ཀྱི་ལམ་ལུགས་དེ་སྤྲུལ་སྐུའི་ལམ་ལུགས་ལ་འཕོ་འགྱུར་ཕྱིན་པ་རེད་བ། འབྲི་གུང་དང་འདི་ཚོ་གཅིག་པ་རེད། ང་ཚོ་བོད་ལ་གང་འཚམ་རེད་དུས་སྤྲུལ་སྐུ་གི་ལམ་ལུགས་དེ་དར་རྒྱས་ཆེན་པོ་བྱུང་། མི་མང་ཚང་མ་དེ་ལས་དད་མོས་ཆེ་བ་བྱས། ཚོང་འདྲ་བྱས་ནས་དེ་གཅིག་དྲན་ཡོང་དུས། གདུང་རྒྱུད་ཀྱི་ལམ་ལུགས་མང་པོ་ཅིག་འགྱུར་བ་གཏང་དགོས་ཁེལ་འདུག་བ། ད་ས་སྐྱ་ལ་སོགས་པ་ཁ་ཤས་ཀྱི་རྩ་བའི་གདུང་རྒྱུད་བསྡད་ཡོད་རེད་དེ། ཡང་སྤྲུལ་སྐུའི་ལམ་ལུགས་ཆོས་ལུགས་ཁོ་རང་ནང་ལོགས་ལ་བྱུང་བ་རེད་བ། དེ་ལྟར་རོབ་ཙམ་དེ་བར་ལམ་ཅིག་ལ་སྤྲུལ་སྐུ་གི་ལམ་ལུགས་ལ་ཕྱིན་པ་རེད། སྤྲུལ་སྐུ་གི་ལམ་ལུགས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ད་བླ་བྲང་གཉིས་ཆགས་ནས། ཡང་དགོན་བླ་བྲང་དང་ཞབས་དྲུང་བླ་བྲང་ཟེར་ཅིག་གཉིས་ཆགས་ནས། དེ་གཉིས་ཐུན་མོང་གི་ཐོག་ནས་ཕྱག་མཛོད་གཏོང་ལེན་བྱས་ནས་ད་རོབ་ཙམ་གྱི་ཆོས་སྲིད་ལུགས་གཉིས་དེ་མར་བལྟ་གི་ཡོད། ད་དུས་རབས་20པའི་འགོ་སྟོད་འདྲ་བོ་ཆ་མཚོན་པ་ཡིན་ན། ཐོག་མའི་གི་འགོ་སྟོད་ཀྱི་ད་ལོ་རབས་20 20བརྩི་གི་ཡོད་མ། 1910 11 ད་17གྱི་སྔོན་འདྲ་ཅིག་ཆ་མཚོན་པ་ཡིན་ན་ཤུགས་རྐྱེན་ཆེ་ཤོས་དེ་ཡང་དགོན་བླ་བྲང་རེད། ཡང་དགོན་བླ་བྲང་ལ་རྗེ་དྲུང་དང་ཕམ་ཆུང་གཉིས་རེད། ད་དེ་གཉིས་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། སྤྱིར་བཏང་གི་རོབ་ཙམ་ལབ་ཡོང་དུས་རྗེ་དྲུང་ཟེར་དེ་སྐད་གྲགས་ཆེ་ཤོས་རེད་བ། ཡིན་པའི་བཟོ་འདྲ་འདུག་ད་དེ་དང་ཕམ་ཆུང་ཧོ་ཐོ་ཐོ། ཡང་དགོན་བླ་བྲང་བྱེད་དུས་ཁོང་རྣམ་པ་གཉིས་དེ་ཤུགས་རྐྱེན་ཆེ་ཤོས་བྱེད། གྲའུ་ཨ་ཕོང་གི་རྗེས་སུ་ནི་ཡང་དགོན་བླ་བྲང་ལ་ཉམས་ཆག་ཆེན་པོ་ཞིག་བྱུང་བ་ཡིན་ཙང་དེ་ནི་ཞབས་དྲུང་བླ་བྲང་དེ་དེ་ནི་གི་དུས་རབས་20པའི་འགོ་སྟོད་ད་50ག་ཚོད་བརྩི་བའི་དེའི་བར་ལ་ཡང་ཞབས་དྲུང་བླ་བྲང་དེ་ཏོག་ཙམ་ཤུགས་རྐྱེན་ཆེ་བ་ཡོད་པའི་བཟོ་འདྲ་བོ་འདུག་དེ་ག་རེ་ཟེར་ན། གྲའུ་ཨ་ཕོང་གཅིག་སླེབས་ཡོང་དུས། གོང་ནས་ངས་ཏོག་ཙམ་ཞུས་ཡིན་པ། སི་ཁྲོན་ནས་ཡར་ཡོང་དུས་ད་བར་ཁམས་ཁུལ་གྱི་དགོན་པ། སྡེ་དཔོན་མི་དཔོན་བསད་གཏུབ་སྐེ་བཅད་ཅི་ཅི་སྟོང་ཕྲག་མང་པོ་བཤིག་འདུག་མཁན་པོ་དགེ་བསྐོས། བོད་གཞུང་གི་སྐད་ཆ་བཤད་མཁན་གྱི་གྲོས་བྱེད་མཁན་གྱི་འཐུས་མི་དེ་འདྲ་སྐྱོ་ཡ་བཟོ་མ་བཏང་ཡོང་དུས་ག་བ་ཐུག་ནས་དེ་ག་རང་སེང་སྐད་བཅད་འགྲོ་མཁན་དེ་གྲའུ་ཨ་ཕོང་ཟེར་དེ་འདྲ་ཅིག་ཡོད་ལེ་རེད་བ། ད་དེ་དང་རོགས་བྱས་ཡང་དགོན་གྱི་བླ་བྲང་གི་བླ་མ་དེ་ཚོ་དང་འབྲེལ་བ་འདུག་ཟེར་ནས་ད་ཁོ་ཚོ་གི་རོགས་བྱས་མ་གཏོང་བའི་ཆེད་དུ་ལས་དཔེ་ལེན་འདྲ་བོ་སེར། ཁོ་རང་ཚོ་གི་ཟ་ཡག་གི་ད་སྐྱབས་ལག་འབྲུ་རིགས་དང་གཙོ་བོ་དེ་ཤ་མར་དེ་འདྲ་མང་པོ་སྤྲད་ཡོད་རེད་བ་ཟོག་སེམས་ཅན། འོ་དེ་ལ་བརྟེན་ནས་གཞུག་ལ་གྲའུ་ཨ་ཕོང་གི་དམག་ཕམ་ལུས་ཅུང་མཐར་སྐྲོད་བཏང་ཚར་བའི་རྗེས་སུ་བོད་གཞུང་གི་ངོས་ནས་ཡང་དགོན་བླ་བྲང་ལ་ལྟ་སྟངས་ཡག་པོ་མེད་པ་དཔེར་ན་མགར་བླ་མ་ཡིན་ན་བཙོན་ཁང་ནང་བཅུག་པ་ཞབས་དྲུང་ཡིན་ན་ཏོག་ཙམ་ཁོ་ད་བཟང་བཙོན་ནང་བཅུག་ཡ་ལ་སོགས་ཞབས་དྲུང་དཀར་སེར་རྗེ་དྲུང་དེ་འདྲའི་གི་ཐོག་ནས་ནི་ཞབས་དྲུང་བླ་བྲང་དེ་ཏོག་ཙམ་དེ་ཤུགས་རྐྱེན་ཆེ་ཡ་འདྲ་བོ་བྱུང་བ་རེད། ད་དེ་ཚོ་གི་ལོ་རྒྱུས་ཞེ་དྲག་གི་སྙན་པོ་ཡོད་རེད་ད། ཡིན་ན་ཡང་ང་ཚོ་དེ་ཡོང་གི་མ་རེད་བསམ་གི་འདུག་ད་དེ་ནས་ཆབ་མདོ་དེ་རེད། ཆབ་མདོ་དེ་དགོན་པ་ནས་མར་བརྩིས་པ་ཡིན་ན་ཆབ་མདོ་དགོན་པ་དེ་1437ལོ་ལ་ཕྱག་བཏབ་པ་རེད་བ། རོགས་ཆེ་ལས་ཧ་ལམ་ལོ་200 300ཅིག་གི་ཆེ་བ་ཡིན་རྒྱུ་རེད། ཆབ་མདོ་དགོན་པ་ཐོག་མར་ཕྱག་བཏབ་པའི་སྐབས་སུ། ཆབ་མདོ་གི་ད་ལྟ་ང་ཚོའི་བཤད་རྒྱུ་བ་གི་དགོན་ཚང་རུ་བཞི་ཟེར་དེ་གི་ད་ཞེ་དྲག་འབྲེལ་བ་ཟེར་གི་ཡོད་མ་རེད། དུས་རབས་20པ་ད་དུས་རབས་17པ་གཞུང་དགའ་ལྡན་ཕོ་བྲང་གི་སྐབས་ནས་བཟུང་སྟེ། ཁམས་ཁུལ་སྤྱི་ལ་འཕོ་འགྱུར་ཅིག་ཕྱིན་པ་རེད་ཟེར་ཞུས་ཡིན་པ་དེ་དང་དུས་མཉམ་དུ་ནི་ཆབ་མདོ་དེ་འཕགས་པ་ལྷ་གི་ཕྱག་ལས་གུས་ཞབས་ཀྱིས་ཕུལ་བཞག་པ་ཅིག་རེད་བ། དེ་གི་ཡར་སྔོན་ལ་འཕགས་པ་ལྷ་དང་འབྲེལ་བ་ཞེ་དྲག་ཡོད་མ། ལྷག་པར་འཕགས་པ་ལྷ་སྐུ་ཕྲེང་གཉིས། དང་པོ་གཉིས་པ་དེ་ཚོ་དང་ཆབ་མདོ་དང་འབྲེལ་བ་སྐོར་ཡོད་མ་རེད། འཕགས་པ་ལྷ་སྐུ་ཕྲེང་གསུམ་པ་ནས་འགོ་བཙུགས། ཆབ་མདོ་དང་འབྲེལ་བ་བྱུང་། སྐུ་ཕྲེང་བཞི་པའི་སྐབས་སུ་ཁམས་ཁུལ་ལ་དུས་འགྱུར་ཆེན་པོ་དེ་ངས་ད་དུང་ཞུ་ཡ་དེ་བྱུང་བའི་སྐབས་དང་འཁེལ་ནས་སྐབས་དེ་དུས་འཕགས་པ་ལྷ་སྐུ་ཕྲེང་གཅིག་ཆབ་མདོའི་གདན་རབས་ནང་ཡོད་པ་དང་ཁ་ཐུག་འཁེལ་ཡོང་དུས་ཨ་ནི་གུས་ཞབས་ཀྱིས་ཨ་ནི་ཆབ་མདོ་གི་ད་ས་ཆ་མང་པོ་ཅིག་ཕྱིས་འཕགས་པ་ལྷ་གིས་ས་དེ་མི་སུ་ཡིན་ཟེར་བསྡད་ཡ་དེ་སྐབས་དེ་དུས་གུས་ཞབས་ཀྱིས་འཕགས་པ་ལྷ་ལ་ཕུལ་བཞག་པ་ཅིག་རེད། རོགས་ཆེ་ད་དེ་དང་འབྲེལ་ནས་ཞུས་ན་དེ་གི་ཡར་སྔོན་ལ་ཁྱབ་ཆེན་པོ་ཞེ་པོ་རེད་ཟེར་དེ་ཡང་སྤ་རོ་ཅིག་ལ་མར་ཉམས་ཆག་ར་ཏོག་ཙམ་སོང་བ་དང་། ཨ་ནི་རྩ་བའི་སྟེང་ར་འཁེལ་བསྡད་དེ་ཡང་གུས་ཞབས་ཀྱི་སྐབས་སུ་ཕུལ་བསྡད་ཡ་གུས་ཞབས་ཀྱི་གང་ཡིན་ཟེར་དེ་རྒྱ་རྔ་བ་གི་རོགས་ཆེ་ལ་དེ་ག་རང་ཡིན་ཟེར་ནས་སྐབས་དེ་དུས་ཀྱི་རོགས་ཆེ་གི་རྗེ་དྲུང་དེ་ལ་རྒྱ་རྔ་བ་གི་ཞེ་དྲག་གི་མཐོང་ཆེན་གནང་ཡོད་རེད། འབྲི་སྟག་གི་ཞལ་ངོ་རྣམས་དང་མཚུངས་པའི་ཐོབ་ཐང་སྤྲད། གུས་ཞབས་ཀྱིས་ཁྱོད་རང་ས་སྡེ་མི་སོགས་ག་ཚད་ཡོད་ཟེར་བ་དེ་ག་རང་འཇགས་ཡིན་ད་ཟེར། འོ་དེ་འདྲ་བྱས་ནས་གཏན་འཁེལ་བསྡད་པ་དེ་ཆབ་མདོ་དང་བྲག་གཡབ་དེ་གསུམ་ཀ་དེ་གཅིག་པ་རེད། ད་དཔག་ཤོད་ཀྱི་གནས་སྟངས་དེ་བལྟས་ཚེ་ལོགས་ཀ་རེད། ཆབ་མདོ་གི་གཞུང་དགའ་ལྡན་ཕོ་བྲང་སྐབས་ནས་བཟུང་དུས་རབས་20པའི་འགོ་སྟོད། དམངས་གཙོ་བཅོས་བསྒྱུར་བར་དུ་ཟེར་ཤོག་ན་51བར་དུ་ལབ་ཤོག་ན་ད་དེ་གི་བར་དུ་ལ་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་འདྲ་བོ་དེ་ལ་བླ་བྲང་བཞི་ཟེར་བརྩིས་ན་ཕལ་ཆེར་འགྲིག་གི་རེད། སྤྱི་བཏང་གི་ལོ་རྒྱུས་ཀྱི་ཐོག་ནས་ད་འཕགས་པ་ལྷ་དེ་གོང་འཕེལ་འདྲ་བོ་བྱས་དེ་གི་འོག་ལ་ཞི་ཕྱག་དཀོན་གསུམ་ཟེར། ཞི་བ་ལྷ་ལྕགས་ར་སྤྲུལ་སྐུ་ཀུན་རྡོར་སྤྲུལ་སྐུ་ཟེར་ཅིག་གསུམ་བྱེད་དུས་ཁོ་བཞི་གི་བླ་བྲང་བཞི་རེད། དེའི་ཁ་ལ་ཆབ་མདོ་ཕྱག་མཛོད་ཟེར་ཡག་གི་ཆབ་སྲིད་ཐོག་ལས་ཀ་བྱེད་མཁན་གཅིག་ཡོད་རེད། དེ་ལྔ་དེ་ལ་ཆབ་མདོ་ག་རེ་ཟེར། ཞེ་ལྔ་ཡབ་སྲས་ཟེར་དེ་མ་རེད། ད་ལྟ་དེ་ལོ་རྒྱུས་རྒྱང་རིང་པོ་ཡོད་རེད། ཆབ་མདོ་བླ་ཕྱག་ལྔ་ཟེར། བླ་ཕྱག་ལྔ་ཟེར་དེ་རེད། ཕ་ འཕགས་པ་ལྷ་བྱས་ཞི་ཇག་དཀོན་གསུམ་དེ་བཞི་བྱས་ཆབ་མདོ་ཕྱག་མཛོད། ལོ་རྒྱུས་ནང་དེང་སང་ཕྱི་མཛོད་ཟེར་བྲིས་འདུག་དེ་གི་གཙོ་བོ་གཅིག་ནི་དབང་བསྒྱུར་གི་ཡོད་རེད། ཆབ་མདོ་ལ་དབང་བསྒྱུར་ས་གི་གོ་གནས་ཀྱི་རིམ་པ་འདྲ་བོ་གཙོ་བོ་གཉིས་རེད། ཆབ་མདོའི་གདན་རབས་ཟེར་དེ་དང་ཕྱག་མཛོད་ཟེར་དེ་རེད། གདན་རབས་ཟེར་དུས་ཏོག་ཙམ་མ་བདེ་བདེ་འདྲ་ཡོད་སྲིད་པ་རེད། ཡིན་ན་ཡང་ད་ཁོ་ཆབ་མདོ་གི་དགོན་པ་ཕྱག་བཏབ་མཁན་བྱང་སེམས་ཤེས་རབ་བཟང་པོ་གི་ཁྲི་ལ་ཕེབས་མཁན་དེ་ལ་ཆབ་མདོའི་གདན་རབས་གདན་རབས་ཟེར་ནས་མི་གཅིག་ཡིན་ན་དེ་ལ་གདན་རབས་འདྲ་བོ་ཅིག་ལབ་ཡག་གི་ལུགས་སྲོལ་འདུག་ད་དེ་གོ་གནས་མཐོ་ཤོས་དེ་རེད། དེ་གོ་གནས་དེ་གུ་ཤྲི་གིས་ས་བགོ་སྡེ་བགོ་མ་བརྒྱབ་པའི་ཡར་སྔོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཆབ་མདོ་གི་གདན་རབས་དེ་ལ་མདོ་དབུས་ཁམས་གསུམ་ནས་གདན་འདྲེན་ཞུ་གི་ཡོད་རེད། སྟོད་མངའ་རིས་ནས་ཞང་ཞུང་ཆོས་དབང་གྲགས་པ་ནས་བྱས་ནས། དེ་ནས་མཚོ་སྟོད་ནས་བྱས་ནས་གཙང་པ་མང་པོ་ཞེ་དྲག་ཡོད་རེད། རྗེ་དྲུང་སྔགས་རམས་པ། ད་ལྟ་ཕལ་ཆེར་སླེ་ལུང་རྗེ་དྲུང་སྐུ་ཕྲེང་དང་པོ་དེ་རེད། དེ་ཚོ་གཙང་པ་རེད། དེ་ནས་གུ་ཤྲི་གིས་ས་བགོ་སྡེ་བགོ་བརྒྱབ་ནས་འཕགས་པ་ལྷ་ལ་ཕུལ་བ་ནས་བཟུང་སྟེ་ནི་གོང་དུ་ཞུས་པ། འཕགས་པ་ལྷ་དང་ཞི་ཇག་དཀོན་གསུམ་ཁོ་རང་བཞི་རེས་མོས་བྱས་ནས་དེ་གོ་གནས་དེ་ཟིན་ནས། ཨ་ནི་ཕྱི་ལོགས་ཀྱི་མི་ལ་རྩ་ནས་ནི་དེ་གོ་ས་དེ་སྤྲད་ཀྱི་ཡོད་མ་རེད། དེ་གི་འོག་ལ་ཆབ་མདོ་ཕྱག་མཛོད་ཟེར་དེ་རེད། ཁ་སྐད་ལ་ཕྱག་མཛོད་རེད་ཡིག་སྐད་ལ་ཕྱི་མཛོད་བྲིས་ཀྱི་འདུག་ཕྱི་མཛོད་དེ་གོ་གནས་ཆེན་པོ་རེད། ལྷག་པར་ཕྱིས་སུ་དུས་རབས་20་པའི་འགོ་སྟོད་ཆ་མཚོན་པ་ཡིན་ན་བོད་གཞུང་གིས་ཏཱ་ཧན་དང་ཛ་སག་གི་གོ་གནས་སྤྲད་ནས་ཨ་ནི་བསྐོ་བཞག་དེ་ཡང་བོད་གཞུང་གིས་བྱས་ཡོང་དུས་ཁོའི་དབང་ཤུགས་དེ་ཆེ་རུ་ཆེ་རུ་ཕྱིན་ནས། གཞུག་གཞུག་ཏུ་བ་སླེབས་དུས་ནི་ཞི་ཇག་དཀོན་གསུམ་ལ་སོགས་པ་འདི་ཚོ་ག་ཆབ་མདོ་ཕྱག་མཛོད་ཀྱི་གོ་གནས་ཀྱི་ཐོག་ལ་ཕེབས་དགོས་ཡ་འཚང་ཁ་རྒྱབ་དགོས་ཡ་དེ་འདྲ་བྱུང་འདུག་བ། ཆབ་སྲིད་འཛིན་སྟངས་འདྲ་བོ་དེ་ལ་རྩེ་ཤོད་གཉིས་ཟེར་ཡོད་རེད། བོད་གཞུང་དབུས་ལ་དཔེ་བལྟས་བསྡད་པ་རེད། སྡེ་པ་གཞུང་ལ་རྩེ་ཤོད་ཟེར་ཡོད་རེད། དེ་ནང་གི་རྩེ་དེ་ཤོད། རྩེ་དེ་གི་གཙོ་བོ་ཆོས་ཕྱོགས་ཀྱི་ཤོད་དེ་གི་དེ་ནི་ཆབ་སྲིད་དང་སྡེ་རྒྱ་ཆེན་པོ་རེད་བ། ཕྱག་མཛོད་ཆབ་མདོ་ཕྱག་མཛོད་དེ་གཙོ་བོ་བྱེད་དུས་དེ་གི་འོག་ལ་རྩེ་མགྲོན་དང་རྩེ་གཉེར་དང་ནི་དྲུང་ཡིག་དང་དྲུང་ཚབ་དང་བཤེར་དཔང་དང་གཉེར་དཔང་དང་མི་གཉེར་དང་ཁག་གཉེར་དང་ཟེར། ཕྱི་ལོགས་ཀྱི་སྡེ་དེ་ཚོ་མགོ་ལ་ནི་དེ་ནི་ཡང་རྫོང་དཔོན་ཟེར་དེ་ནི་བསྐོ་ཡག་གི། རྫོང་ཁག་དྲུག་ཡོད་རེད་བ། དེ་ལ་རྫོང་དཔོན་བསྐོ་ནས་ད་དེ་འདྲའི་གི་ཐོག་ནས་མར་སྟངས་འཛིན་བྱས་ནས་དུས་རབས་20་པའི་འགོ་སྟོད་ལ་དེ་ག་རང་རེད། དགའ་ལྡན་ཕོ་བྲང་ལོ་300་ཙམ་གྱི་རིང་ལ་རྩ་བའི་ཆ་ནས་འགྲོ་སྟངས་དེ་རེད། དེ་ནས་བྲག་གཡབ་རེད། བྲག་གཡབ་དེ་དགོན་པ་དེ་ཕྱི་ལོ་1620་ཙམ་ཡར་སོང་ལོ་ཕྱག་བཏབ་པ་རེད། དེ་ཡིན་དུས་ཆབ་མདོ་ལས་ཡང་ལོ་200་ཙམ་ཅིག་གི་ཡས་མས་ཅིག་གི་ཕལ་ཆེར་ཕྱི་བ་རེད། བྲག་གཡབ་ཀྱི་འཛིན་སྐྱོང་བྱེད་མཁན་གཙོ་བོ་དེ་ད་བླ་བྲང་གཉིས་རེད། རོགས་ཀྱི་བླ་བྲང་གཉིས། ཆབ་མདོ་བླ་བྲང་བཞི། བྲག་གཡབ་ལ་བླ་བྲང་གཉིས། ཆེ་ཚང་ཆུང་ཚང་། བྲག་གཡབ་ཆེ་ཚང་བྲག་གཡབ་བློ་ལྡན་ཤེས་རབ་རེད། བྲག་གཡབ་ཆུང་ཚང་དེ་ལེགས་པའི་ཤེས་རབ་ཀྱི་རྣམ་སྤྲུལ་བྲག་གཡབ་ཆུང་ཚང་སངས་རྒྱས་བཀྲ་ཤིས་ནས་ད་མ་སྐུ་ཕྲེང་རིམ་པས་ཡོད་རེད་བ། ཁོ་གཉིས་ཀྱི་འོག་ལ་ཡང་དབང་ཆ་ཆེ་ཤོས་དེ་བྲག་གཡབ་ཕྱག་མཛོད་དེ་རེད་ཤག་ཕྱི་མཛོད་ཟེར་ལབ་དགོས་ན་རེད། ཕྱིས་སུ་ཆབ་མདོ་དང་གཅིག་མཚུངས་ཀྱི་སྡེ་པ་གཞུང་གིས་ཏཱ་ཧན་དང་འདི་འདྲའི་གོ་གནས་ཀྱི་ཐོག་ནས་བསྐོ་བཞག་བྱས་དུས་དཔེ་ཤུགས་རྐྱེན་ཆེན་པོ་ཆགས་ནས་ད་བྲག་གཡབ་ཀྱི་བླ་མ་ཆུང་ཁག་མང་པོ་ཡོད་རེད་བ། འོ་དེ་ཚོ་ནི་མི་ངན་པ་དང་ད་བྲག་གཡབ་ཁོ་རང་ཚོ་མི་དེ་ཚོ་འོས་བསྡུ་གི་ཐོག་ནས་ཕྱག་མཛོད་བསྐོ་བཞག་བྱས་ནས། ཕྱག་མཛོད་ཀྱི་འོག་ལ་ད་མགྲོན་གཉེར་དང་དྲུང་ཡིག་དང་དྲུང་ཚབ་དང་ཁོ་ཚོ་ལ་སྡེ་འཆང་ཟེར་དེ་འདྲ་ཡོད་རེད། ནི་ཡང་ཁོ་ཆབ་སྲིད་དེ་མར་ཞབས་པ་ནུ་བྱས་ནས་འགྲོ་སྟངས་དེ་རྩ་བའི་ཆ་ནས་ཆབ་མདོ་དང་འདྲ་བོ་འདྲ་བོ་ཅིག་རེད་ཤག་ད་དུས་རབས་21་པའི་འགོ་སྟོད་ལ་ཡིན་ན་བྲག་གཡབ་ཆུང་ཚང་དེ་ཕལ་ཆེར་བྲག་གཡབ་ནང་ཤུགས་རྐྱེན་ཟེར་གང་ཡང་ཡོད་མ་རེད། དུས་རབས་21་པའི་སྔོན་ཙམ་དུ་བ་བཅས་ལ་བྲག་གཡབ་ཆེ་ཚང་ཆུང་ཚང་གཉིས་བར་ལ་འགལ་ཟླ་བྱུང་ནས་རྒྱག་རེས་ཞེ་པོ་བརྒྱབ་པ་རེད། ད་ད་ལྟ་ང་ཚོ་ཁམས་ཁུལ་གྱི་ལོ་རྒྱུས་དེ་ཤེས་འོང་དུས་ནང་འཁྲུག་རྒྱབ་ས་ཞེ་པོ་ཅིག་ཡོད་རེད། ཆབ་མདོ་བྲག་གཡབ་ར་བོ་ཆེ་དཔག་ཤོད། སྡེ་དགེ་ནང་ཆེན་ནང་འཁྲུག་མ་བརྒྱབ་ཡ་ཅི་ཡང་ཡོད་མ་རེད། དེ་ལྟར་དེ་འདྲའི་གི་ཐོག་ནས་བྲག་གཡབ་ཆུང་ཚང་དེ་བྲག་གཡབ་ནང་ལོགས་ལ་ཤུགས་རྐྱེན་འདྲ་བོ་གང་མེད་པ་བྱས་ནས་ཡར་དབུས་ལ་ར་སྟོད་རང་ལ་བཞུགས་ཡ་ བྲག་གཡབ་ཚང་གི་ཡར་དེ་ལས་ཀྱི་པེ་ཤག་འདྲ་བ་ཅིག་སྤྲད་བཟོས་ནས། འོ་དེ་ད་བྲག་གཡབ་ཀྱི་ཆོས་སྲིད་གཞུང་དང་བྲག་གཡབ་མདོ་ཚོ་12། དེ་ཞེ་དྲག་གི་རྒྱ་ཆེན་པོ་རེད། དེ་ནས་དགོན་ཚང་རུ་བཞི་གི་ནང་ལོགས་ནས་དཔའ་ཤོད་དེ་རེད། ད་དཔའ་ཤོད་དེ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ཡར་རིང་རུ་བཏང་བ་ཡིན་ན། གཅིག་བྱས་ན་བྲག་གཡབ་ལས་ཡར་རིང་བ་བཏང་ཡོད་སྲིད་པ་རེད། ཐུང་རུ་བཏང་བ་ཡིན་ན་དེ་ལས་ཐུང་བ་རེད། དཔའ་ཤོད་ཀྱི་བླ་བྲང་དེ་ལ་སྟག་ཚང་རྒྱལ་རོང་གི་བླ་བྲང་དེ་རེད་བ། སྟག་ཚང་རྒྱལ་རོང་དེ་གཅིག་བྱས་ན་ཁྱེད་རྣམ་པས་ཧ་གོ་གི་ཡོད་རྒྱུ་རེད། ད་བོད་ཀྱི་རྒྱལ་པོ་དང་རྒྱལ་ཚབ་བྱེད་མྱོང་མཁན་ཀུན་བདེ་གླིང་ཟེར་དུས་ད་དཔེ་སྐད་གྲགས་ཆེན་པོ་རེད་བ། ས་དང་གནམ་ཚང་མ་ཀུན་བདེ་གླིང་ཡིན་པའི་བཟོ་འདྲ། ཀུན་བདེ་གླིང་གི་གད་རྒྱབ་མཁན་གད་པ་ཅིག་ཡིན་ན་ཡང་བོད་གཞུང་ནང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་རེད་ཟེར་གི་འདུག་བ། དེ་འདྲའི་གི་ཞེ་དྲག་གི་དབང་ཐང་ཆེན་པོ་རེད། ཀུན་བདེ་གླིང་གི་སྐུ་ཕྲེང་འདྲ་བོ་བཤད་པ་ཡིན་ན། ད་སྐུ་ཕྲེང་དང་པོ་དེ་བ་སོ་ཆོས་ཀྱི་རྒྱལ་མཚན་བརྩི་གི་ཡོད་རེད། འཇམ་དབྱངས་གཙང་པ་གདུང་རྒྱུད་ཀྱི་ནང་ལོགས་ནས་གཅིག་རེད་བ། ད་དེ་ནས་མར་ལི་ཡུལ་ལ་འཁྲུངས་བསྡད་པ་དེ་དེ་འདྲའི་ཁ་ཤས་ཅིག་བཤད་ཡོད་རེད། སྐུ་ཕྲེང་གཉིས་པ་དང་དེ་ནས་མར་བྱས་ཡོང་དུས་འཕགས་པ་ལྷ་དང་འདི་ཚོ་ད་འབྲེལ་བ་ཆེན་པོ་ཞེ་པོ་ཆགས་ནས། ཁམས་ལ་བེ་རི་གི་དེ་མ་བྱུང་བའི་ཡར་སྔོན་ལ་ཆ་མཚོན་པ་ཡིན་ན། སྟག་ཚང་རྒྱལ་རོང་དང་དེ་མོ་རིན་པོ་ཆེ་འདི་ཚོ་དེ་ཞི་ཇག་ཀུན་གསུམ་ནང་བཞིན་འཕགས་པ་ལྷ་གི་སློབ་མ་འདྲ་བོ་བྱས་ནས། ཁོ་ཚོ་ལ་ཆོས་བརྒྱུད་ཅིག་ཡོད། དམིགས་བསལ་གྱི་དེར་ཞལ་སྔ་བཀའ་བརྒྱུད་ཟེར། ད་ལྟ་ང་ཚོ་ཀམ་ཚང་འདྲ་བོ་ཆ་མཚོན་པ་ཡིན་ན། ཀརྨ་པ་གཙོ་བོ་བྱས་པའི་དེ་གི་འོག་ལ་སི་ཏུ་དང་རྒྱལ་ཚབ་དང་གོ་ཤྲི་ལ་སོགས་པ་མང་པོ་ཅིག་འདུག་བ། དེ་ནང་བཞིན་འཕགས་པ་ལྷ་གཙོ་བོ་བྱས་པའི་འོག་ལ་སྟག་ཚང་རྒྱལ་རོང་དང་དེ་མོ་རིན་པོ་ཆེ་དང་ཞི་ཇག་ཀུན་གསུམ་ལ་སོགས་པ་ཁོ་རང་ཚོ་བཀོད་པ་བཅས་ལ་ཞལ་སྔ་བཀའ་བརྒྱུད་ཟེར་ཡ་གི་ཆོས་བརྒྱུད་ཅིག་བྱུང་ཡོད་རེད། རྩ་བའི་དགེ་ལུགས་ཀྱི་ནང་ལ་བགྲངས་བསྡད་ཅེས་ཁོ་རིས་མེད་ཀྱི་ཆོས་བརྒྱུད་ཁྱད་མཚར་ཅིག་བྱུང་ཡོད་རེད། དེ་རེད། དེ་གི་བླ་མ་རེད། ད་སྟག་ཚང་ཟེར་ཐོགས་ཡ་དེ་སྐུ་ཕྲེང་ཕལ་ཆེར་བཞི་པ་རེད་བསམ་སོང་། ལྷ་དབང་ཆོས་ཀྱི་རྒྱལ་མཚན། བླ་མ་མཁས་པ་ཞེ་པོ་ཅིག་བྱུང་བ་རེད་བ། དེ་ཐོག་མའི་ཆ་ལ་ཆབ་མདོ་གི་གདན་རབས་ནང་ལ་ཕུལ་བ་རེད། ཁོ་ཚོ་གི་སྐུ་ཕྲེང་དེ་ཚོ་དང་འཕགས་པ་ལྷ་དང་ཞི་བ་ལྷ་དང་ལྕགས་རི་སྤྲུལ་སྐུ་དང་ཀུན་རྟོག་སྤྲུལ་སྐུ་འདི་ཚོ་དེ། ད་ལྟ་སྟག་ཚང་རྒྱལ་རོང་སྐུ་གོང་མ་དེ་ཚོ་དང་། དེ་མོ་སྤྲུལ་སྐུ་སྐུ་གོང་མ་དེ་ཚོ་དེ། ཆོས་ལུགས་ཀྱི་ཆ་ནས་ཆོས་བརྒྱུད་གཅིག་ཞལ་སྔ་བཀའ་བརྒྱུད་ཟེར་ཡིན་པ་དང་། ཁོ་ཚོ་བླ་མ་ངོས་འཛིན་བྱེད་ཡོང་དུས། ཕལ་ཆེ་བ་དེ་སོ་སོ་གི་སྤུན་ཀྱག་རྐྱང་རྐྱང་ལ་ངོས་འཛིན་བྱེད་ཡོང་དུས་གཉེན་ཚན་འདྲ་བོ་ཆགས་ནས། ཁོ་ཚོའི་འབྲེལ་བ་དེ་ཐུན་མོང་མ་ཡིན་པའི་ཧ་ཅང་གི་དམ་པོ་ཡོད་རེད་བ། དེ་ལ་བརྟེན་ནས། ལྷ་དབང་ཆོས་ཀྱི་རྒྱལ་མཚན་ཆབ་མདོ་གི་གདན་རབས་ལ་ཕུལ་བ་དེ་ནས་འགོ་བཙུགས་ཏེ་ཞལ་སྔ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཆབ་མདོ་ལ་གཞི་ནས་མར་ཕུལ་ཡ་དེ་བྱུང་འདུག་བ། ཁོང་གདན་རབས་ལ་ཕུལ། ཆབ་མདོའི་གདན་རབས་ལ་ཕུལ་བ་ཡིན་ཙང་། ཨ་ནི་ཁོང་གི་འཕགས་པ་ལྷ་སྐུ་ཕྲེང་གསུམ་པ་ཆབ་མདོའི་གདན་རབས་ལ་གདན་འདྲེན་ཞུ་དགོས་རེད་ཟེར་སྔོན་ནས་ཞུས་ནས། ད་ག་ད་ཁོང་བརྒྱུད་ནས་ཁོང་གི་ཤུགས་རྐྱེན་གྱིས་འཕགས་པ་ལྷ་ཆབ་མདོ་དང་འབྲེལ་བ་ཡོང་ས་དེ་དེ་ནས་འགོ་བཙུགས་པ་རེད། ད་ལྟ་ཞུ་མི་དགོས་པ་བྱེད་དུས། ལྷ་དབང་ཆོས་ཀྱི་རྒྱལ་མཚན་གྱིས་ད་ལྟ་ལྷོ་རོང་གི་ཁོངས་གཏོགས་ཡིན་རྒྱུ་རེད་བསམ་གྱི་འདུག་སྟག་ཚང་ཟེར་ཡ་དེ་ས་ཆ་གཅིག་གི་མིང་རེད་བ། ས་སྐྱིད་པོ་ཞེ་པོ་ཡོད་རེད་ཟེར། ང་འགྲོ་མ་མྱོང་དེ། ཁོང་ཆབ་མདོ་གདན་རབས་ནས་མར་དགོངས་པ་ཞུས་ཚར་བའི་རྗེས་སུ་དེ་ལས་རི་ཁྲོད་ཅིག་བཏབ། དགོན་པ་ཅིག་བརྒྱབ་ནས་བཞུགས་ནས། དེ་གནང་བ་ཡིན་ཙང་ས་ཆ་གི་མིང་དེ་ཁོང་གི་མཚན་གྱི་མགོ་ལ་ཐོགས་ནས་ད་སྟག་ཚང་ཟེར་དེ་དེ་རེད། སྟག་ཚང་རྒྱལ་རོང་། ཀུན་བདེ་གླིང་བླ་བྲང་གི་སྟག་ཚང་རྒྱལ་རོང་ཟེར་དེ། ཡིན་ན་ཡང་སྐབས་དེ་དུས་ཆབ་སྲིད་དང་འདི་འདྲའི་སྐོར་ལ་གང་ཡང་ཡོད་མ་རེད། ཁམས་ལ་འཕོ་འགྱུར་བྱུང་ནས་བེ་རི་གི་ས་རྒོད་འདི་རྒོད་རྒྱུ་རེད་ཟེར་ངས་ཞུས་ཡིན་པ། དེ་དུས་ཡང་དཔའ་ཤོད་ལ་སྟག་ཚང་རྒྱལ་རོང་ལ་དཔའ་ཤོད་ཀྱི་བླ་བྲང་དང་དེ་དགོན་པ་དེ་སྐབས་དེ་དུས་ཆོས་སྲིད་གཉིས་ཀྱི་གནས་སྟངས་དེ་བྱུང་ཡོད་མ་རེད། བེ་རི་གི་སྒོ་ཁ་རྒྱག་ཡོང་བའི་སྐབས་སུ་ད་ལྟ་དཔའ་ཤོད་བླ་བྲང་ཡོད་ས་གི་ས་ཆ་དེ་ཚོ་ཕལ་ཆེ་བ་དེ་འཕགས་པ་ལྷ་གིས་བདག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། སྤྱིར་བཏང་དགོན་པ་དེ་ཚོ་ལ་རྒྱུན་ཁ་འཛིན་འཕགས་པ་ལྷ་གིས་བྱེད་ཀྱི་ཡོད་ཟེར་ནས་ལོ་རྒྱུས་རྙིང་པ་ཁག་ནང་གསལ་གྱི་འདུག་བ། འཕགས་པ་ལྷ་དང་དེ་མོ་སྤྲུལ་སྐུ་རྣམ་པ་གཉིས་དེ་སྐུ་གོང་མ་མང་པོ་ཅིག་ཕན་ཚུན་ཚ་གཞུང་ཡིན་པ་དང་བླ་སློབ་ཡིན་པ་གཅིག་གིས་གཅིག་ལ་སྐུ་ཡོན་ཕུལ་ནས་གཅིག་གིས་གཅིག་ངོས་འཛིན་བྱས་སླེབས་ཡོང་མཁན་ཡིན་དུས། དེ་དགོན་པ་མང་པོ་ཅིག་གི་ཐོག་ལ་རྒྱ་སྔ་བའི་སྐབས་སུ་ཁོང་རྣམ་པ་གཉིས་རྩོད་པ་ཤོར་འདུག་བ། ཁོང་རྣམ་པ་གཉིས་ཟེར་ན་ད་ཞབས་ཕྱི་ཟེར་གི་ཡོད་རེད། ང་ཚོའི་བླ་བྲང་དེ་ཚོ་གི་ཅིག་འགལ་བ་ཚང་མ་དེ་འོག་གི་ཕྱག་མཛོད་ཀྱིས་བཟོས་བཞག་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། སྐབས་དེ་དུས་རྒྱ་སྔ་བའི་སྐབས་སུ་དེ་མོ་རིན་པོ་ཆེ་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས། འཕགས་པ་ལྷ་ལས་སྐད་གྲགས་ཆེ་བ། རྒྱ་རིན་པོ་ཆེ་གི་ཤིང་སྲིན་འདྲ་བོ་ཆགས་ནས་མར་གི་རྒྱ་ནག་ལ་ཕྱག་ལས་ཕུལ་བ་རེད། སོག་ཡུལ་དེ་བས་ཀྱི་ག་ས་ག་ལ་བྱེད་དུས་ད་དཔག་ཤོད་ཀྱི་ས་ཆ་དེ་དང་དགོན་པ་དེ་གི་ཐོག་ལ་ཁོང་རྣམ་པ་གཉིས་རྩོད་པ་བྱུང་བ་དེ་ཆབ་མདོ་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ཆབ་བདུད་བཞི་ཟེར་བྲིས་ཡོད་རེད། དེ་མོ་དང་ཆབ་མདོ་གི་བདུད་བཞི་ཟེར། སྐབས་དེ་དུས་རྒྱ་སྔ་བ་གིས་ད་ཁྱེད་གཉིས་སུ་གཅིག་ལ་དེ་མེད་ཟེར་ནས་ཡར་གཞུང་བཞེས་བྱས་ནས། རྒྱ་སྔ་བའི་སྐུ་ཚེ་སྨད་ལ་སྟག་འཚེར་རྒྱལ་སྒྲུང་ལ་གནང་ཡོང་བ་རེད། སྐབས་དེ་དུས་ཀྱི་སྟག་འཚེར་རྒྱལ་སྒྲུང་དེ་ལ། དེ་གནང་ནས་ད་གཞུག་ལ་སྟག་འཚེར་རྒྱལ་སྒྲུང་སྐུ་ཕྲེང་གཉིས་ཙམ་གྱིས་བོད་ཀྱི་རྒྱལ་པོ་ཆགས་ཡ་དང་། དེ་ནས་རྒྱ་སྐུ་ཕྲེང་ཁ་ཤས་ཀྱི་ཡོངས་འཛིན་ཆགས་ནས་ཤུགས་རྐྱེན་ཆེན་པོ་ཞེ་པོ་ཆགས་ཡོང་དུས་ད་ཁོང་གི་ས་ཆ་དེ་དཔག་ཤོད་ནང་ལོགས་ནས་ཀྱང་རྒྱ་ཆེ་རུ་ཆེ་རུ་ཅིག་དབུས་ཕྱོགས་ལ་མང་པོ་ཞེ་དྲག་ཡོད་རེད། ཀུན་བདེ་གླིང་གི་གཞིས་ཀ་མང་པོ་འདུག་ཨ། དབུས་གཙང་གཉིས་ཀ། ད་ཁམས་ཀྱི་ཕྱོགས་ལ་ཁོང་གི་བླ་བྲང་དེ་ཆེ་རུ་ཕྱིན་ནས། འོ་ད་དགོན་ཚང་རུ་བཞི་གི་ནང་ལོགས་ནས་གཅིག་དེ་རེད། ད་ཁོང་ག་རེ་ཟེར་དགོས་རེད་ད། དཔག་ཤོད་བླ་བྲང་གི་གཙོ་བོ་དེ་ད་སྟག་འཚེར་རྒྱལ་སྒྲུང་ཡིན་པ་བཤད་མ་དགོས་པ་བྱེད་དུས་དེ་གི་འོག་ལ། གཙོ་བོ་ལས་ཀ་བྱེད་མཁན་ད་ང་ཚོ་ཆབ་སྲིད་དང་འཛིན་སྐྱོང་གི་ཐོག་ནས་ཞུས་པ་ཡིན་ན། ཕྱག་མཛོད་རེད། ཕྱག་མཛོད་ཟེར་དེ། སྟག་འཚེར་རྒྱལ་སྒྲུང་ཁོ་རང་དཔག་ཤོད་ནང་ལོགས་ཞེ་དྲག་བཞུགས་ཡག་གི་དུས་ཚོད་ཟེར་མཁན་ཡོད་མ་རེད་བ། ཕྱག་མཛོད་དེ་གོ་གནས་མཐོ་ཤོས་རེད། ཕྱག་མཛོད་ཀྱི་འོག་ལ་གཉེར་ཆེན་བཞི་ཡོད་རེད། དེ་གི་འོག་ལ་མགྲོན་གཉེར་ཟེར་བའི་བཟོ་འདྲ་བོ་དང་དྲུང་ཡིག་ཟེར་བའི་བཟོ་འདྲ་བོ་རེད། དཔག་ཤོད་བླ་བྲང་དེ་དཔག་ཤོད་དགོན་པ་གི་འཁྲིས་དུ་བ་བཅས་ལ་ཀི་ལོ་མི་ཊར་3་ཙམ་ཅིག་ཡར་འགྲོ་དགོས་ཟེར་གི་འདུག་ཁང་པ་ཐོག་རྩེག་ལྔ། ཨ་ནི་ལས་ཁུངས་དེ་ཚོ་རིམ་པས་ཡོད་བསྡད་པ། ཨ་ནི་གཤམ་ལ་རྟ་ར་དང་གཡོག་པོ་དང་ལས་བྱེད་བསྡད་ས་དེ་འདྲ་ཆ་ཚང་ད་གང་ལྟར་ལས་ཁུངས་ཀྱི་རེད་བ། འོ་དེ་འདྲའི་གི་གཅིག་གི་ཐོག་ནས་དབང་བསྒྱུར་ཡོད། འོ་དེ་བཞི་དེ་ལས་ཨ་ནི་དགོན་ཚང་རུ་བཞི་ཟེར། ཁམས་ཀྱི་འབྲི་ཆུ་ཡན་ཆོད་ཀྱི་ད་ས་ཁོངས་ཕལ་ཆེ་བ་ཅིག་ཁོང་རྣམ་པ་བཞི་གིས་བདག་པོ་བརྒྱབ་བསྡད་ཡོད་རེད་བ། ད་ད་ལྟ་ས་ཡི་ཆགས་སྟངས་ཟེར་གཅིག་གི་འགོ་བརྗོད་ནང་གཅིག་འདུག་བ། ས་བབ་ཟེར་བ། ས་བབ་ཟེར་ཡོང་དུས་ད་དེ་ས་བབ་ལ་སྤྱིར་བཏང་གི་མ་འདྲ་བ་ཆེ་དེ་འདྲ་གང་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་ས་མཚམས་ཀྱི་འབྲེལ་བ་འདྲ་བོ་ཅིག་བྱས་པ་ཡིན་ན་དཔག་ཤོད་དང་ཆབ་མདོ་རོག་ཆེ་གསུམ་དེ་གསུམ་ཀ་ཕར་ཚུར་འདྲེས་བསྡད་ཡོད་རེད། ས་མཚམས་རེད། ས་འབྲེལ་རེད། དང་པོ་རོག་ཆེ་མར་ཞུས་པ་ཡིན་ན་རོག་ཆེ་དེ་དཔག་ཤོད་དང་ས་འབྲེལ་རེད། ཆབ་མདོ་དང་ས་འབྲེལ་རེད། བྲག་ཡུལ་ལ་ཕལ་ཆེར་འབྲེལ་ཡོད་མ་རེད། དེ་ནས་ཆབ་མདོ་དེ་ཆ་མཚོན་པ་ཡིན་ན་དགོན་ཚང་རུ་གཞན་གསུམ་ཀ་དང་ས་འབྲེལ་རེད། བྲག་ཡུལ་དེ་ཆབ་མདོ་དང་དཔག་ཤོད་དང་ས་འབྲེལ་རེད། རོག་ཆེ་དང་འབྲེལ་ཡོད་མ་རེད། དེ་ནས་དཔག་ཤོད་དེ་ཕལ་ཆེར་ད་གསུམ་ཀ་དང་འབྲེལ་བ་ཏོག་ཙམ་ས་འབྲེལ་ཡོད་རྒྱུ་རེད་བསམ་གྱི་འདུག་ལྷག་པར་དཔག་ཤོད་དང་རོག་ཆེ་གཉིས་ཀྱི་བར་གྱི་ས་མཚམས་དེ་འཕོ་འགྱུར་མང་པོ་ཞིག་ཕྱིན་ཡོད། སྐུ་ཕྲེང་ལྔ་པའི་རྒྱ་སྐུ་ཕྲེང་ལྔ་པའི་ང་ཚོ་ཁམས་ལ་དུས་འགྱུར་ཆེན་པོ་ཞིག་བྱུང་བ་རེད་ཟེར་ཞུས་ཡིན་པ་དེ་གི་ཡར་སྔོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་ལྟ་སྟག་འཚེར་རི་ཁྲོད་ཡོད་བསྡད་པ་ས་ཆ་དེ་ཚོ་ཚང་མ་དེ་རོག་ཆེ་གི་ཡིན་པའི་བཟོ་འདྲ་ཅིག་སློབ་རོང་ཆོས་འབྱུང་བརྩམས་མཁན་རྗེ་རིན་པོ་ཆེ་སྐུ་དུས་ཙམ་གྱི་རེད་བ། སྟག་འཚེར་ཚེ་དབང་རྒྱལ་ཟེར་དེ་ཧ་ཅང་ཤུགས་རྐྱེན་ཆེན་པོ་ལུང་པ་དེ་གི་ཕལ་ཆེར་བདག་པོ་འདྲ་བོ་ཅིག་རེད་འདུག་ཁོང་དགོངས་པ་རྫོགས་ཏེ་རོག་ཆེར་ཕུལ་བ་ཡིན་ཟེར། འོ་དེ་ཡན་ཆད་དེ་ཕལ་ཆེར་རོག་ཆེ་གི་ཡིན་པའི་བཟོ་འདྲ་ཅིག་རེད། ད་གུ་ཤྲི་གི་སྐབས་སུ་འགྱུར་བ་ཅིག་ཕྱིན་ནས་རོག་ཆེ་ལ་སྔར་གྱི་ཚང་མ་དེ་རག་མི་འདུག་འདི་ལྷག་པར་དུ་ཕྱིས་སུ་ད་སྟག་བྲག་དེ་ཞེ་དྲག་གི་ག་རེ་ཟེར་སྟག་འཚེར་རྒྱལ་སྒྲུང་དེ་ཤུགས་རྐྱེན་ཆེན་པོ་ཆགས་ཡོང་དུས་དེ་ནས་ས་ཆ་དེ་ཡར་ཡར་ནར་ནས་རོག་ཆེ་གི་འཁྲིས་ཀྱི་ ལྕགས་ཟམ་ཁ་དེ་གཡས་གཡོན་ནས་ཡང་དཔའ་ཤོད་ཀྱི་མར་ཆགས་ཡོང་ཡ། དེ་འཕོ་འགྱུར་དེ་ཡར་ནུབ་མར་ནུབ་འདྲ་བ་དགའ་རོགས་སྐྱ་ཟིན་པོ་ཡོད། དེ་ནས་ས་མཚམས་ཀྱི་ཐོག་ལ་ཏོག་ཙམ་ཏོག་ཙམ་ཁོ་དམག་འཁྲུག་འདྲ་བ་དེ་ཡོང་གི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་ཚོས་བཤད་ཡ་དེ་དུས་རབས་20པའི་འགོ་སྟོད་ཡིན་ཚོད་དུས། དུས་རབས་20པའི་འགོ་སྟོད་ལ་ས་མཚམས་ཆུ་མཚམས་རྩོད་ཐུབ་མཁན་གྱི་ཁམས་ཁུལ་ལ་ཕལ་ཆེར་བསྡད་ཡོད་མ་རེད། རྒོད་ཚང་རུ་བཞི་ཡིན་ན་འདྲ་མིན་ན་འདྲ། དེ་ག་རེ་ཟེར་ན། དུས་རབས་20པའི་འགོ་སྟོད་དེ་ཁམས་ཁུལ་སྤྱི་ཡོངས་དེ་དམག་འཁྲུག་གི་ནང་ལོགས་ལ་ལྷུང་ནས་རྩ་བ་ཉིད་ནས་ཡར་ལངས་ཐུབ་ཀྱི་ཡོད་མ་རེད། དུས་རབས་20པ་འགོ་བཙུགས་པ་དང་མཉམ་དུ། བཅུ་མེད་བཞི་ལྔ་ནས་བྱས་ནས་གྲའུ་ཨ་ཕོང་གི་དམག་དང་ཁོ་གི་རྒྱབ་གནོན་ལི་ཅུ་གི་དམག་དང་གཅིག་ཡོང་ནས་ད་ཁམས་ཁུལ་ལ་བཙོན་ངོ་བསྲེགས་སོང་། གཏོར་བཅོམ་འཕྲོག་སོང་གི་ད་ལྟ་བར་དུ་བོད་སྤྱི་དང་ལྷག་པར་དུ་ཁམས་ཁུལ་ལ་གྲའུ་ཨ་ཕོང་གིས་གཏོར་བཅོམ་བཏང་བ་ནང་བཞིན་གྱི་ཁྱོན་ནས་ལོ་རྒྱུས་ཁག་ནང་མཐོང་ཡ་མི་འདུག་མི་སྟོང་ཕྲག་དང་སྟོང་ཕྲག་སྐེ་བཅད་ཡ་དང་མེ་ལ་བསྲེགས་ཡ་དང་། དགོན་པ་ཆབ་མདོ་དགོན་པ་འདྲ་བ་ཅིག་ཡིན་ན་ཀ་མགོ་ཅིག་ལྷག་ཡོད་མ་རེད། ཀ་ལ་ཀ་གདན་དང་ཀ་མགོ་ཟེར་ཡོད་རེད་བ། དེ་འདྲས་ཀྱི་མེ་སྲེག་བཏང་འདུག་བ། བྲག་གཡབ་དང་ལི་ཐང་དང་འབའ་ཆ་ཕྲེང་གངས་དཀར་མདའ་བ་ཡང་སྟེང་ལ་སོགས་ད་ཕལ་ཆེ་བ་གཅིག་པ་རེད། དེ་འདྲའི་གཅིག་གི་གཏོར་བཅོམ་གཅིག་གི་ནང་ལོགས་ལ་ལྷག་བསྡད་པ་རེད། དམག་འཁྲུག་ཅིག་དེ་གི་རྗེས་འདྲ་ཅིག་ཆ་མཚོན་པ་ཡིན་ན་ད་ལི་ཅུ་གི་དམག་དེ་མར་མཐར་སྐྲོད་བཏང་དགོས་པ་རེད། མར་མཐར་སྐྲོད་བཏང་འོང་དུས་ཨ་ནི་བོད་གཞུང་གི་དམག་དེ་གཅིག་སླེབས་ཡོང་དུས་ཡང་དེ་1917 18་ད་ག་ན་དམག་འཁྲུག་ནང་ལྷུང་། དམག་འཁྲུག་ནང་ལ་གཅིག་བྱུང་དུས་ནང་ལོགས་ནས་ཀྱི་ཁོ་ད་གཡུལ་ས་ཆགས་རེད་བ། གཡུལ་ས་ལྟེ་བ་དེ་ཆགས་དུས་བརྡབ་གསིག་དེ་ལྷག་པར་ཕོག་ཡོད་རེད་བ། རྒྱལ་ཁབ་ཅིག་དམག་ཤོར་བ་ཡིན་ན་གཞན་དག་ས་ཆ་ཕར་ཚུར་དམག་རྒྱག་བསྡད་པ་ཡིན་ན་རྒྱལ་ཁབ་ཁོ་རང་ནང་ལོགས་ལ་བརྡབ་གསིག་ཟེར་མཁན་ཡོང་གི་ཡོད་མ་རེད་བ། ད་གཡུལ་ས་ཁོ་རང་ཆགས་ནས་དེ་བྱེད་ཡ་དང་ཨ་ནི་རྒྱ་དམར་མཐར་སྐྲོད་བཏང་ཚར་བའི་རྗེས་སུ་ཡང་དེ་གའི་བསྐྱར་གསོ་བྱེད་ཡ་དང་སྡེ་འཐོར་སོང་བ་དེ་ཚོ་ཚུར་ཡོང་ཡ་དང་དེ་འདྲའི་གི་ནང་ལོགས་ནས་ཧ་ཅང་གི་ཉག་ཕྲ་བོ་ཆགས་བསྡད་པ་རེད། ད་ལི་ཅུ་གི་གནས་སྟངས་དེ་ཏོག་ཙམ་མར་འཇགས་ཚར་བའི་རྗེས་སུ། 1920་ཡར་སོང་ནས་ཡང་སྤོ་བོ་གི་དམག་འཁྲུག་དེ་བྱུང་བ་རེད། སྤོ་ཀ་ནམ་སྡེ་བ་གི། སྤོ་ཀ་ནམ་སྡེ་བ་གི་དམག་འཁྲུག་དེ་གི་ནང་ལོགས་ལ་སྤྱིར་བཏང་གི་ད་ཁོ་ད་ལྟ་དཔའ་ཤོད་དང་ས་འབྲེལ་རེད། ཀ་ནམ་སྡེ་བ་དེ། དེ་ལ་དམག་ཅིག་བརྒྱབ་ནས་ཁམས་ཁུལ་ལ་དམག་རེ་རེ་ལངས་ཡོང་དུས་དམག་མི་བོད་གཞུང་གི་དམག་དང་དེ་ཚོ་ལ་ལྟ་མཁན་མི་གསུམ་ཟ་ཡ་འཐུང་ཡ་གྲ་སྒྲིག་བྱས་པའི་ཐོག་ནས་མི་ཚང་ཁ་ཤས་ད་ལངས་ཡ་མེད་དེ་འདྲ་གི་དེ་ཡོང་གི་ཡོད་རེད་བ། ད་དེ་རྒྱལ་ཁབ་སུ་ཡིན་ན་ཡོང་གི་ཡོད་རེད། དམག་འཁྲུག་ནང་ལོགས་ལ། དེའི་ཁ་ལ་ཡུལ་དམག་གི་རོགས་དགོས་ཡོད་ཁམས་གི། དེ་འདྲའི་གི་ཐོག་ནས་ཨ་ནི་སྤོ་བོ་གི་དམག་འཁྲུག་དེ་ལོ་མང་པོ་ཅིག་ལ་དེ་འདྲའི་གི་ཐོག་ནས་ལྷག་པ་རེད། ད་དེ་ནས་ལོ་ཁ་ཤས་ཅིག་གི་རྗེས་སུ། དེ་བྱུང་བ་རེད་བ། ད་ལྟ་ང་ཚོ་དར་རྒྱས་དང་བེ་རི་གཉིས་ཀྱི་འཁྲུག་གཞི་དེ་ལ་བརྟེན་ནས་ཡང་རྒྱ་དང་བོད་གཉིས་དུ་དམག་འཁྲུག་ཐེངས་གཉིས་པ་དེ་བརྒྱབ་པ་རེད་བ། ཐོག་མའི་སྐབས་སུ་བོད་པ་ཁེངས་ནས་ད་ཕར་དགའ་རོགས་དེ་གཞུག་ལ་ད་ཚུར་ཡོང་ནས་སྐམ་ཐོག་གྲུ་ཁ་ཆིངས་ཡིག་བཞག་དགོས་གནས་སྟངས་དེ་རེད། དེའི་སྐབས་སུ་བོད་ནས་མར་མདའ་ཤོག་མང་པོ་ཞེ་པོ་ཅིག་ཡོང་གི་ཡོད། ད་དེ་ཚོ་དེ་ཁམས་ཤར་རྒྱུད་ནས་གཙོ་བོ་དེ་གཡུལ་ས་འདྲ་བོ་གཅིག་ཁམས་ཤར་རྒྱུད་ལ་ཆགས་པ་རེད་དེ། ལྷ་ས་དང་གཙང་ནས་དམག་མི་དེ་ཚོ་མར་ཡོང་དུས་དེ་ནི་ཁམས་ནུབ་རྒྱུད་དེ་ཚོ་ལ་ཡིན་ན་ཡང་ཁོ་ད་དམག་གི་ནང་ལོགས་ལ་ཕར་འཐེན། དེ་ཚོ་ལ་ལྟ་མཁན་མི་གསུམ་དང་ཁྲལ་གྱི་སྤྲད་དགོས་ཀྱི་ཡོད་རེད། དེ་ནས་ཡུལ་དམག་གི་རུག་གི་ཡོད་རེད། མཚམས་མཚམས་ལ་18་60་ཟེར་ནས་ཞིང་ཁ་རྨོ་ཡ་མེད་པ་གི་ད་དམག་ཁྲལ་དེ་འདྲའི་རུག་ནས་འགྲོ་ནས་ཡར་ལངས་ཐུབ་ལ་མ་ཐུབ་ལ་ཆགས་བསྡད་པ་རེད། དེ་ཚར་ལ་མ་ཚར་ལ་རྒྱ་སྐུ་ཕྲེང་13་པ་དགོངས་པ་རྫོགས་པའི་རྗེས་སུ་ད་སྤོམ་མདའ་ཚང་གི་འོས་ལངས་དེ་བྱས་པ་རེད་བ། ད་འོས་ལངས་ཟེར་དེ་ཡར་ཏག་ཏག་ཆགས་ཀྱི་ཡོད་མེད་གང་ཤེས། དེང་སང་བོད་ནང་ལ་དེབ་དེ་ཚོ་ནི་འོས་ལངས་ཡིན་ནི་བྱས་ཟེར་གྱི་འདུག་བ། སྤོམ་མདའ་ཚང་ནི་སྨར་ཁམས་རེད་བ། སྨར་ཁམས་སྤོམ་མདའ་ཚང་འོས་ལངས་བྱས་ནས་ཡང་སྡེ་པ་གཞུང་གི་དམག་སྒར་དེ་ཚོ་དང་གཅིག་འཛིང་ཡོང་དུས་རང་བཞིན་གྱི་ཁམས་ཁུལ་ཚང་མ་ཡང་དམག་ནང་ལོགས་ལ་ཚུད་འགྲོ་གི་འདུག་བ། སྤོམ་མདའ་སྟོབས་རྒྱལ་གྱིས་ཁམས་ཁུལ་གྱི་ ད་མི་ཁྱེད་ཚང་མ་ཡར་སྐད་བཏང་ནས་ང་ཚོས་གྱེན་ལོག་རྒྱག་དགོས་རེད་ཟེར། ཡར་ལངས་དགོས་རེད་ཟེར་ནས་ཁོས་ཚོགས་འདུ་ཐོག་ལབ་དུས། སྐབས་དེ་དུས་མི་ཚོ་ཆབ་སྲིད་གོ་རྟོགས་དང་འབོད་སྒྲ་དེ་གི་གོ་དོན་ཡག་པོ་ཤེས་ཀྱི་ཡོད་མ་རེད་བ། མི་ཁ་ཤས་བསྡད་ནས་ཡར་ལངས་ཡོང་ཟེར་གི་འདུག་བ། དེ་ལབ་གི་མེད་ཟེར། ང་ཚོ་ངོ་ལོག་རྒྱག་དགོས་ཟེར་གི་ཡོད། བསྡད་ནས་ཡར་ལངས་ཟེར་གི་མེད་ཟེར། འགྲེལ་བཤད་རྒྱག་དགོས་དེ་འདྲ་བཟོས་ནས། གང་ལྟར་དེ་གི་ཡང་ཞི་བ་ཅིག་དེ་དམག་ནང་ལོགས་གཅིག་ཐིམ་པ་རེད། ད་སྡེ་དགེ་འདྲ་བ་ཅིག་ཆ་མཚོན་པ་ཡིན་ན་གྲའུ་ཨ་ཕོང་གིས་དམག་རྒྱག་བསྡད་པའི་ཁ་ཐོག་ལ་སྡེ་དགེ་ཁོ་རང་ནང་འཁྲུག་ནང་འཁྲུག་དེ་ཞེ་དྲག་གི་རྒྱུན་རིང་པོ་རེད་བ། སྡེ་དགེ་གི་རྒྱལ་སྲས་བར་པ་ཁོ་ཚོ་ཕྱོགས་གཏོགས་དེ་ཚོ་ད་ལྷ་ས་ལ་ཡར་བྲོས་ནས། བྱ་རྒོད་སྟོབས་ལྡན་སྐབས་དེ་ཆུང་ཆུང་ཅིག་རེད་ཟེར་གི་འདུག་དེ་ཡིན་དུས་ཕལ་ཆེར་གྲའུ་ཨ་ཕོང་གི་ཁ་ཐུག་དེ་འཁེལ་ཡོད་རེད། བྱ་རྒོད་སྟོབས་ལྡན་1898ལོར་སྐྱེས་རེད་བ། སྤོམ་མདའ་ཡར་འཕེལ་དུ་སློབ་གཉེར་རེད། དེ་ཙང་ཁོ་ལྷ་ས་ལ་ཡར་བྲོས་འགྲོ་དུས་རྟ་ལ་ནི་མཛོ་ལ་ནི་གཅིག་བཀལ་དུས་ཁོ་སྤུན་གཉིས་དེ་གཅིག་ཚུར་ནང་ལ་བཀལ་གཅིག་ཕར་ནང་ལ་བཞག་དུས་བྱ་རྒོད་སྟོབས་རྒྱལ་ཆུང་ཆུང་སྐམ་པོ་ཆགས་ནས་ཡོང་གི་མེད་དུས་ཁོ་ས་ལ་རྡོ་ལོག་དེ་རེད་ཟེར་ནས། ད་ལྟ་འཇུ་ཆེན་ཐུབ་བསྟན་གྱིས་མི་ཚེ་ལོ་རྒྱུས་ནང་བྲིས་ཡོད་རེད་བ། དེ་གིས་ན་ད་ཁ་རྒྱུན་འདྲ་བ་ཡིན་རྒྱུ་རེད། མ་གཏོགས་སྐབས་དེ་དུས་ཡང་ཟབ་ཆ་ནི་ཕལ་ཡོད་ན་དེ་བཞག་ན་འགྲིག་གི་རེད་བ། རྡོ་ལོག་མི་དགོས་ད། ཡིན་ན་ཡང་དེ་ལབ་དུས་ད་ངས་ག་རེ་ཞུ་ཡོད་ཟེར་ན་དུས་ཚོད་དེ་གྲའུ་ཨ་ཕོང་ཁ་ཐོག་ཅིག་འཁེལ་གི་ཡོད་རེད། རྦད་དེ་ནང་འཁྲུག་ནང་ལ་ཐིམ་བསྡད་ཡོད་རེད་བ། ནང་འཁྲུག་དེ་རྒྱུན་རིང་པོ་ཞེ་དྲག་བརྒྱབ་པ་རེད། ཞེ་པོ་གཅིག་གིས་གཅིག་བསད་རེས་དགོས་པ་རེད། ལྷ་ས་ལ་བྲོས་ཡོང་མཁན་རྒྱལ་སྲས་བར་པ་དང་བཙོན་ཁང་ནང་ད་བཟང་བཙོན་ཐོག་ཁར་བཅུག་བྱས་དུས་སྒེའུ་ཁུང་ནས་མར་ལ་ཐོག་ནས་ལ་ཤར་དེ་ནས་མར་བསྐྱོང་དེ་ནས་མར་བྲོས་ནས་ལྷ་ས་ལ་ཡར་བྲོས་ནས། དེ་འདྲའི་གི་དམག་འཁྲུག་ཅིག་རེད། ད་དགོན་ཚབ་རབ་རྒྱས་ཤེས་ཡོང་དུས་རོགས་ཆེ་འདྲ་ཅིག་ཆ་མཚོན་པ་ཡིན་ན། གྲའུ་ཨ་ཕོང་གིས་ཆབ་མདོ་བྲག་གཡབ་ཁམས་ཕྱོགས་གཞན་དག་ནང་གི་གཏོར་མ་རེད་དེ། ཁོ་ལ་དཔེ་ལེབ་ས་ནས་ཟ་ཡ་འཐུང་ཡ་སྤྲད་པ་ཡིན་ཙང་ནས་ཁོས་དམག་དཔུང་ཁྲིད་ནས་རོགས་ཆེ་ལ་ཡོང་ནས། ཁྱོད་རྒྱ་སྐྱེད་པ་ང་ཚོ་ལ་དེ་བྱེད་མཁན་ཡིན་ཟེར། ཁོ་དམག་མི་སྟོང་ཕྲག་གཅིག་ཙམ་ཅིག་ལོ་བདུན་ཙམ་ཅིག་བསྡད་ནས་རོགས་ཀྱི་རྦད་དེ་པགས་པ་བཤུས་པ་རེད། ད་ཁོ་དམག་ཁྲིད་སླེབས་རེད་བ། དེའི་གི་ནང་ལོགས་ལ་ཡང་རོགས་ཀྱི་བླ་བྲང་གཉིས་དེ་ནང་འཁྲུག་རྒྱག་གི་ཡོད་རེད། ཡང་དགོན་བླ་བྲང་དང་ཞབས་དྲུང་བླ་བྲང་གཉིས་དེ་འཆམ་གི་ཡོད་རེད། ཕྱོགས་གཅིག་ནས་ཁོ་གྲའུ་ཨ་ཕོང་གིས་དཀྲུག་ཤིང་རྒྱག་གི་ཡོད་རྒྱུ་རེད་བསམ་ཁོ་ཚོ་དམག་གིས། བྱས་ཙང་ཞབས་དྲུང་བླ་བྲང་ཡང་ལྷ་ས་ལ་བྲོས་དགོས་ཁེལ་བ། བླ་བྲང་དེ་ཚོ་ལྷ་ས་ལ་བྲོས་སྡེ་པ་གཞུང་ལ་ཅིག་མགོ་འདྲ་ཅིག་སྔས། ཡང་དགོན་བླ་བྲང་གི་ཁོང་རྣམ་པ་ཚོས་ད་གཙོ་བོ་དེ་མགར་བླ་མ་རེད། སྐབས་དེ་དུས་རོགས་ཆེ་རྗེ་དྲུང་དེ་སྤུས་དག་ཞུ་གི་ཡོད་ལ། རྗེ་དྲུང་བྱམས་པའི་འབྱུང་གནས་ཟེར་ནས་རིག་པའི་གནས་ལྔ་ལྷག་པར་སྨན་དང་རྩིས་དང་དེ་ནས་མཁས་པ་ཡིན་པ་གཏེར་སྟོན་ཡིན་པ། ཁོང་རྣམ་པ་འཁྲུངས་ས་དེ་རོགས་ཆེ་རང་རེད། ད་ལྟ་སྟག་ལུང་ཡར་ཐང་གི་ཞབས་དྲུང་དང་རྙིང་མ་གི་བདུད་འཇོམས་རིན་པོ་ཆེ་འདི་ཚོ་གི་བླ་མ་རེད། རྗེ་དྲུང་དེ་རོགས་ཆེ་རྗེ་དྲུང་དེ། ཡིན་ན་ཡང་ད་དབང་ཆ་དེ་སྐབས་དེ་དུས་མགར་བླ་མ་ཟེར་དེ་ཟིན་ནས་མགར་བླ་མ་སྒྲུང་སྙིང་རྗེ་མོ་ཞིག་ཡོད་རེད། ད་ཁྱེད་རྣམས་ཤེས་ཡོད་ཀྱི་རེད། ཐོག་མའི་ཆ་ལ་ཁོ་རྒྱལ་བ་སྐུ་ཕྲེང་13པ་ཆགས་འགྲོ་བྱས་ནས་དབུས་ཁྲི་ནང་སླེབས་འདུག་བ། མི་ངན་པ་ཞུ་གི་མི་རྫིག་པོ་ཞུ་གི་ཡོད་ལེ་རེད། གང་ལྟར་ཁོ་མཐའ་སྔ་མ་དེ་གྲའུ་ཨ་ཕོང་དང་འབྲེལ་བ་ཆགས་ནས་བོད་གཞུང་གི་བཙོན་ཁང་ནང་བཅུག་ནས་ཐེངས་མ་གཉིས་བཅུག་དུས་ཐེངས་མ་གཉིས་བྲོས་ཐར་འདུག་བ། འོ་དེ་འདྲའི་གི་ཐོག་ནས་རོགས་ཆེ་རེད། དེ་ཡང་དམག་འཁྲུག་གི་ནང་ལོགས་ལ་གང་ལྟར་རྒྱ་བོད་གཉིས་ཀྱི་དམག་འཁྲུག་དང་ཁོ་རང་བླ་བྲང་གཉིས་ཀྱི་ནང་འཁྲུག་གི་ནང་ལོགས་ལ་ཐིམ། ད་བྲག་གཡབ་ལ་ཡིན་ན་དུས་རབས་20པའི་འགོ་སྟོད་ལ་ངས་ནང་འཁྲུག་དེ་ནི་དམིགས་བསལ་མཐོང་མ་མྱོང་སྟེ། དེ་གི་སྔོན་ཙམ་དེ་ལ་ཆེ་ཆུང་གཉིས་འཁྲུག་ནས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཞི་བ་གི་དེ་བྱུང་བ་རེད། དཔག་ཤོད་ལ་ཡང་དེ་ག་ནང་བཞིན། དཔག་ཤོད་ལ་ཕྱག་མཛོད་གོ་ལ་གཉེར་ཆེན་བཞི་ཡོད་རེད་བ། གཉེར་པ་གསེར་མདོག་ཡིན་ན་ཅེས་ཟེར་ཅོ་ལ་རེད། ཁོ་རང་གི་ད་སྐྱེ་ས་ཚ་ས་དང་ཕ་ཡུལ་གྱི་ལུང་ཕྱོགས་དེ་ཚོ་ཡར་བསྒྲིགས་ནས་ཁོ་ཚོ་ནང་འཁྲུག་བརྒྱབ་ནས་ད་ལྟའི་རྙོག་དྲ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲའི་གི་ཐོག་རྒན་ཤེས་རབ་ལགས། ད་འདི་སྐར་མ་3ཙམ་ནང་ལོགས་ལ་རྒན་གྱི་ཕྱོགས་བསྡོམས་རོབ་ཙམ་བརྒྱབ་སོང་ན་ཨ་ནི་དྲི་བ་ཁ་ཤས་ཅིག་ཡོང་ན། རེད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་རྒོད་ཚང་རུ་བཞི་དེ་ གི་རྩ་བའི་གི་རྒྱབ་ལྗོངས་དང་ལོ་རྒྱུས་དང་གནས་སྟངས་འདྲ་བོ་རོབ་ཙམ་ཅིག་བྱེད། ཁོ་ཚོའི་བར་གྱི་འབྲེལ་བ་དེ་དེ་འདྲ་བྱེད། ད་གཙོ་བོ་དེ་དུས་རབས་20པའི་འགོ་སྟོད་ལ། ད་ལྟ་གི་དམག་འཁྲུག་གི་གནས་སྟངས་དང་ནང་འཁྲུག་གི་གནས་སྟངས་དེ་ཁ་ལ་ལངས་མ་ཐུབ་ཡ་ཆགས་ཡ་གཅིག་དང་། གཉིས་པ་དེ་ག་རེ་ཟེར་ན། དགའ་ལྡན་ཕོ་བྲང་གི་སྐབས་ནས་ཡོད་བསྡད་པའི་གི་ཁོ་ཚོ་ལ་ཅིག་མཚན་མཐོང་དང་གཟིགས་ཤུགས་དང་དབང་ཐང་འདྲ་བོ་ཅིག་ཡོད་རེད། དེ་དུས་རབས་20པའི་འགོ་སྟོད་ལ་ཡོད་མ་རེད། ག་རེ་ཟེར་ན་སྡེ་པ་གཞུང་གི་དམག་དེ་སླེབས་ནས་ལུས་ཅན་མཐར་སྐྲོད་བཏང་ནས་མདོ་སྨད་སྤྱི་ཁྱབ་དང་དེ་འདྲ་བཙུགས་ཡོང་རོ། དེ་འདྲའི་བཙུགས་ཡོང་དུས་ཐད་ཀར་ཁོ་ཚོས་དབང་སྒྱུར་བྱས་ནས། ཆབ་མདོ་ཕྱག་མཛོད་དང་བྲག་གཡབ་ཕྱག་མཛོད་ཟེར་དེ་ཚོ་ལ་མིང་དང་ཅིག་ཡོད་པ་རེད་མ་གཏོགས་ཀྱི་དབང་ཤུགས་འདྲ་བོ་གང་ཡང་མེད་པ་ཆགས་ནས། ར་བོ་ཆེ་ལ་ཡིན་ན་ཡང་ར་བོ་ཆེ་བླ་གཉེར་ཟེར་ཅིག་བཙུགས་པ་རེད། དུས་རབས་20པའི་ནང་ལོགས་ལ། དེ་ཡིན་དུས་བླ་བྲང་གཉིས་དེ་ཞེ་དྲག་གི་དབང་ཆ་སྔོན་མ་ནང་བཞིན་ཡོད་མ་རེད། ར་བོ་ཆེ་བླ་གཉེར་ཟེར་དེ་གིས་སྡེ་པ་གཞུང་རྩེ་དྲུང་གིས་བཏང་གི་ཡོད་རེད། དེ་གི་འོག་ལ་འགྲོ་གི་ཡོད་རེད། ཆབ་མདོ་ནི་མདོ་སྤྱི་གི་ཁོ་རང་ལྟེ་གནས་ཡིན་ཙང་དེ་ད་དབང་ཆ་ཆེ་ཤོས་དེ་ཁོ་རང་གི་དེ་ཆགས་འགྲོ་གི་ཡོད་རེད། བྲག་གཡབ་དང་སྨར་ཁམས་དང་ཁམས་ཀྱི་ས་ཁུལ་ཕལ་ཆེ་བ་ལ་སྡེ་པ་གཞུང་སྐབས་དེ་མདའ་ཤོག་དེ་ཚོ་བཞག་གི་ཡོད་རེད་བ། མདའ་དཔོན་དེ་ཚོ་གི་ཡུལ་ལུང་པ་དེ་གི་དཔོན་པོ་དང་བཅས་ནང་ཁུལ་གྱི་འགལ་བ་འདྲ་བལྟས་ཚུལ་ཡོད་ན་དེའི་བར་ལ་འཚང་ནས་ད་དེ་འདྲ་བྱས་ནས་དབང་ཆ་ཚང་མ་ཁོ་ཚོས་ཟིན་ནས། སྔོན་མ་གུ་ཤྲི་དང་རྒྱ་མངའ་བས་སྤྲད་བཞག་པའི་སྐབས་ཀྱི་ད་ལོ་300ཙམ་ཅིག་གི་རིང་ལ་200ལྷག་ཙམ་ཅིག་གི་རིང་ལ། ད་བླ་བྲང་དེ་ཚོ་དཔེ་དབང་ཤུགས་ཆེན་པོ་སོ་སོ་ཅིག་ལུང་གཤོང་ནང་གི་དཔོན་ཆུང་སོ་སོ་རྒྱལ་ཕྲན་འདྲ་ཅིག་ཁྲིམས་སྒོ་རང་བཙན་ཡིན་ཟེར་ལབ་ཡ་ལབ་གི་རེད། དེ་འདྲའི་གི་བསྡད་ཡག་གི་གནས་སྟངས་དེ་དུས་རབས་20པའི་འགོ་སྟོད་ལ་ཡོད་མ་རེད། དེ་མེད་པ་ཆགས་པ་རེད། དེ་ཕྱོགས་གཅིག་ནས་ཁོ་བོད་གཞུང་ཐད་ཀར་དབང་སྒྱུར་བྱས་ཡོང་དུས་ཁོ་གཅིག་གྱུར་གྱི་ཆ་ནས་ཡང་བཟང་ཕྱོགས་ཀྱི་གནས་སྟངས་ཡིན་སྲིད་པ་རེད་དེ། ད་ཁོ་རང་ཚོ་སྒེར་ངོས་ནས་བལྟས་ཡ་ཡིན་ན་སྔོན་མ་ནང་བཞིན་གྱི་མཚན་མཐོང་འདྲ་བོ་དེ་མེད་པ་ཆགས་ནས་དེ་རེད། ད་དེ་ནས་49། ད་50ནས་བྱས་ནས་100སླེབས་པ་རེད་བ། ད་དེ་གི་དུས་རབས་20པའི་ག་རེ་ཟེར་འགོ་སྟོད་དེ་རྫོགས་པ་ཅིག་ཡིན་ན་ནི་ཁྱེད་རྣམ་པར་དྲི་བ་འདྲ་ཡོད་ན་དེ་ཡག་པོ་འདུག།